ཉེས་བྱས་112་གྲངས་ལ་ཙུ་ཙུ་དང་ཧོ་ཧོ་དང་ཕུ་ཕུ་དང་ཅག་ཅག་ཟེར་གི་འོ་དེ་འདྲ་གི་ད་འདུ་ཤེས་རྒྱུ་འདུ་གི་ཀུན་ནས་རྫུན་ཞུ་ཨ་རེད། འོ་དེ་ཉེས་བྱས་རྫུན་ཞུ། ད་དེ་ཚོ་གང་རུང་ལ་ཞེན་པའི་གི་ད་རྫུན་ཞུ་ཡོད་རེད་བ། འོ་ད་དེ་རྫུན་དེ་དེ་ལ་ནི་ག་རེ་ཟ། ཤེས་བཞིན་གྱི་རྫུན་ཡོད། ད་ད་ལྟ་དེ་འདིའི་སྐབས་འདི་པའི་དང་པོ་དེར་དེ་རྫུན་དང་ཟེར་གི་དེ། འོ་ཞེས། ཨོ་དུད་འགྲོ་གི། དངོས་གནས་མཐོང་ཡིན་ད་ད་དེ་རྫུན་མ་རེད་བ། མ་རེད་བ། དེ་མ་རེད་དེ་ཡོད་གི་ད་མ་མཐོང་བར་མཐོང་ཟེར་དེ་རེད། དུད་འགྲོ་གི་ཤ་ཟ་མཐོང་ཟེར་ལྟ་བུ་ཟེར་ཡོད་རེད། ད་མཚན་གཞི་དེ་གཅིག་པོ་དེ་ཁྱབ་ཀྱི་མ་རེད་བ། སྦོམ་པོའི་རྫུན་དེ་ཡིན་པས་དེ་ཁྱབ་ཀྱི་མ་རེད་བ། ད་རེད་སོང་། ད་རྫུན་ཡིན་ཞེས། ད་སྐྱོན་ཟེར་གི་དེ་སྐྱོན་ནི་སྨྲ་བའི་ལྟུང་བྱེད་ཟེར། སྐྱོན་ནི་སྨྲ་བའི་ལྟུང་བྱེད། སྐྱོན་ནི་སྨྲ་བའི་ཟེར་དུས་ད་ག་ན་འདི་ཁུ་དེ། སྐྱོན་སྨྲ་ས་དེ་དེ་ཁུ་རེད། དགེ་སློང་ལ་ཡ། དགེ་སློང་ལ་ཡ་དེ་ནི་སྐྱོན་མེད་པ་ལ་སྐྱོན་འདུག་ཟེར་ནས་འཇིག་རྟེན་དེ་ན་གྲགས་པའི་སྐྱོན། རེད་བ། འཇིག་རྟེན་དེ་ན་གྲགས་པའི་སྐྱོན་ཟེར་བ་མ་གཏོགས་གཅིག་ཡང་ལུང་པ་ཁ་ཤས་ལ་ཁོ་ལ་དེ་ལབ་དེ་སྐྱོན་བརྗོད་ཡིན་ནའང་ལུང་པ་ཁ་ཤས་ལ་དེ་བསྟོད་ར་དང་འགྲོ་ཡ་དེ་འདྲ་ཡོད་རེད་བ། འོ་དེ་འདྲ་མ་ཡིན་པར་ཡུལ་དུས་དེ་ན་གྲགས་པའི་གི་སྐྱོན་གང་ཡང་རུང་བ་ཅིག་བརྗོད་སོང་ན་དེ་ལ་ནི་སྐྱོན་ནི་སྨྲ་བའི་ལྟུང་བྱེད། དེ་སྐྱོན་བརྗོད་ས་དེ་ཕལ་ཆེར་དགེ་སློང་ལ་གོ་གི་ཡོད་རེད། རྫུན་སྐྱོན་རེད་སོང་། ད་དགེ་སློང་ཕྲ་མ་དང་ཟེར་དུས་ཕྲ་མ་བྱེད་པའི་ལྟུང་བྱེད། ཕྲ་མ་བྱེད་པའི་ལྟུང་བྱེད། དེ་དེ་ཡིན་པ་རེད། ཨོ། དགེ་སློང་ལ་ཡིན་པ་ཡོད། ཕྲ་མ་དེ་བྱས་ཚེ་དགེ་སློང་ལ་ཡིན་པས་དེ་རྣམ་དག་ཡོད་དགོས་ན་ཡོད་རེད་ཡོད་མ་རེད། གོ་རྒྱུ་ཞིག་དང་འཕྲོག་པ་དང་དངོས་རྒྱུར་སྐྱོན་དང་ཕྲ་མ་དེ་འདུག་བ། དེ་ཡི་དེ་དགེ་སློང་ལ་ད་ག་འདྲ་དགེ་སློང་དེ་ཚོས་ད་ང་ཚོ་མ་ཚོ་པར་དཀྲུག་ཤིང་རྒྱབ་ཡག་གི། ཁོ་ཚོ་ལ་དཀྲུག་ཤིང་རྒྱབ་ཡག་སྐད་ཆ་བཤད་སྦྱོར་བ། ཨོ་དེ་ལ་ག་རེ་ཟེར་ཡོད་རེད། ཕྲ་མ་ཟེར། ཨོ་ཕྲ་མ། ཨོ་དེ་དེ་འདྲ་ལབ་སོང་ད་ཕྲ་མ་ཟེར་གི་དེ་གཏོང་བ་ཅིག་ཡོད་རེད། དེ་ནས་སྐྱོ་ངོགས་ཟེར་གི་དེ་རེད། སྐྱོ་ངོགས་ཟེར་གི་དེ་དེ་ལ་ཡིན་པ་རེད། དགེ་སློང་། དགེ་སློང་དེ་འདྲ་དེ་ཡོང་རོགས་ང་ཚོ་མ་སོང་ན། ཨོ། དེ་ནི་དང་པོ་ཨ་ལ་ཁ་མཆུ་འདྲ་པོ་ཞིག་ཐུག་ཁ་མཆུ་རུ་ཞུ་རོགས་རྩོད་པ་འདྲ་པོ་ཞིག་ཐུག་དེ་རྩོད་པ་གི་དགེ་འདུན་གྱི་ཕར་ཞི་ཚར་བ། ཞི་ཚར་ནས་ཡང་བསྐྱར་རྩོད་པ་དེ་ཡར་བསླང་ཡག་ཆེད་དུ་ནི། ཁོས་ཅི་ཅི་ཅི་ཟེར་ཏེ་གཉིས་གཉིས་ཟེར་ཏེ་ཁ་མཆུ་མ་ཟེར་ཡར་བསླངས་ནས་བཤད་ཡག་སྐད་ཆ་བརྗོད་རེད། ཨོ་དེ་ལ་སྐྱོ་ངོགས་ཟེར་མ་རེད། སྐྱོ་ངོགས། དགེ་སློང་ཕན་ཚུན་དེ་ནི་རྩོད་པ་དགེ་འདུན་གྱི་ཞི་ཚར་ཡག་གི་རྩོད་པ་དེ་ཡང་བསྐྱར་ཡར་བསླང་ཡག་གི་སྐད་ཆ་བཤད་བྱེད་རོགས། ཨོ་དེ་ལ་ཡང་སྐྱོ་ངོགས་ཟེར་བ་རེད། དེ་དགེ་སློང་ལ་ཡིན་པའི་སྐྱོ་ངོགས་བྱེད་དང་། དེ་ནི་སྟོན་པ་དང་ཟེར་གི་དེ་དེ་རེད། ཨོ། ཁྱིམ་པ་མོ་ལ་ཆོས་སྟོན་པ། ཁྲིམས་གྲོགས་མེད་པ། ཁྲིམས་གྲོགས་མེད་པ་ནི་ཁྱིམ་པ་མོ་ལ་ཡ་ཅི་ནི་ཆོས་ག་ས། ཚིག་རྐང་དྲུག་ལས་ལྷག་པ་ཟེར་མ་རེད། ཚིག་རྐང་དྲུག་ལས་ལྷག་པ་ཡིན་པས། ཨོ་དེ་འདྲ་ཞིག་ལྷག་པ་བསྟན་སོང་ན་དེ་རེད་པ་རེད། ཁྱིམ་པ་མོ་ལ་ཆོས་སྟོན་པའི་ལྟུང་བྱེད། དེང་སང་ང་ཚོ་ཡིག་ཐོག་ལ་ཏི་པུ་ཅིག་འགྲོ་སོང་ཨ། བུད་མེད་ཡོད་དགུ་གི་ལྟུང་བ་10འི་ནང་ལ་ཆོས་སྟོན་ཟེར་བཅར་འདུག་ཨོ་དེའི་ཆོས་སྟོན་དེ་འདི་རེད་འདུག་བུད་མེད་ཡོད་དགུ་ལྟུང་བ་10འི་ནང་ལ་ཆོས་སྟོན་ཟེར་བཅར་འདུག་ཨོ་དེ་ཆོས་སྟོན་དེ་འདི་དེ་རེད། ཁྱིམ་པ་མོ་ལ་ཡང་ཁྲིམས་གྲོགས་མེད་པ་ཞིག་ཨོ་དེ་ཁྱིམ་པ་མོ་ལ་ཆོས་སྟོན་པ་དེ་ཡང་ཚིག་དྲུག་ལས་ལྷག་པ་ཟེར་ཡོད། ད་སྟོན་པ་ཟེར་དེ་རེད་སོང་། ཁྱིམ་པ་མོ་ལ་ཆོས་སྟོན་པའི་ལྟུང་བྱེད་བྱས། དེ་ནས་འདོན་དང་ཟེར་དུས་འདོན་པའི་ལྟུང་བྱེད་ཟེར། འདོན་པའི་ལྟུང་བྱེད་ཟེར་མིང་ལ་ཡང་། ད་འདོན་པའི་ལྟུང་བྱེད་དེ་ཕལ་ཆེར་ང་ཚོ་འདི་འདྲ་རེ་ཡོང་ངོ་ཟེར་བ། དགེ་རྒན་དེ་ཚོ་མ་དགེ་ཕྲུག་ར་བ་དེ་འདྲ་དཔེ་ཆ་འདྲ་བསླབ་པ་དེ་འདྲ་ཡོང་ངོ་ར་བ། བསླབ་དུས། མཉམ་དུ་འདོན་མཁན་དེ་འདྲ་མཉམ་དུ་དེ་བྱེད་ཆོག་གི་མ་རེད། དཔེ་ཆ་ཕར་དགེ་རྒན་གྱིས་མར་བསླབ་འོང་དུས་དགེ་ཕྲུག་ཁོ་རང་མཉམ་དུ་འདོན་གྱི་སྦྱོར་བ་དེ་འདྲ་བྱས་ནས་བསླབ་ཆོག་གི་མ་རེད། དེ་འདྲའི་འདོན་ན་ལ་ལྟུང་བྱེད་ཀྱི་ཡོད་རེད། ཡང་དགེ་རྒན་གྱིས་མར་མ་བསླབ་ག་ནས་དགེ་ཕྲུག་སྔོན་ལ་འདོན་གྱི་དེ་འདྲ་ཡོད་རེད་བ། དེ་འདྲ་བྱས་ན་འདོན་ཆོག་གི་མ་རེད། དེ་འདྲ་འདོན་ཟེར་ན་འདོན་པའི་ལྟུང་བྱེད་ཀྱི་ཡོད་རེད། དགེ་རྒན་མར་བསླབ་པ་ཡིན་ན་དགེ་རྒན་ཁོ་རང་སྔོན་ལ་ལབ་ཅིག་དགེ་ཕྲུག་དེ་གི་རྗེས་འཇུག་ལ་ལབ་དགོས་རེད་བ། ཨོ་དེ་འདྲ་མ་ཡིན་པ་བྱས་ནས་མར་བསླབ་འོང་དུས་ཡང་མིན་ན་མཉམ་དུ་འདོན་པ་དང་ཡང་མིན་ན་བསླབ་ས་དེ་གི་སྔོན་ལ་འདོན་ནས་བ་དེ་འདྲ་བྱས་འདོན་སོང་ན་ཨ་ནི་དེ་དགེ་རྒན་དེ་ལ་ད་དགེ་རྒན་ཟེར་ན་ད་དེ་འདྲ་དགེ་སློང་དེ་ལ་འདོན་པའི་ལྟུང་བྱེད་ཟེར་གྱི་ཡོད་རེད། ཨ་རེད། ཧ་གོ། འདོན་དང་ཟེར་ཏེ། འདོན་པའི་ལྟུང་བྱེད་ཟེར་དུས། བསྙེན་པར་མ་རྫོགས་པ་དེ་རེད་བ། བསྙེན་པར་མ་རྫོགས་པ་དེ་དང་དེ་ནི་དེ་ཉིད་དེ་ནི་བ་ཁ་འདྲ་མཉམ་དུ་འདོན་པའང་གཅིག་པུ་དེ་དེའི་གཅིག་པུ་དེ་རང་ཉིད་དེའི་སྔོན་ལ་འདོན་དགོས་ན་ད་དགེ་སློང་དེ་གིས་དེ་འདོན་རྒྱུ་མེད་རོ། ད་དེ་བ་བཀག་དགོས་ཀྱི་རོ། ཨོ་དེ་འདྲ་མ་བཀག་ན་འདོན་པའི་ལྟུང་བྱེད་བྱས། དེ་ནས་གནས་ངན་ལེན་ཟེར་དུས་གནས་ངན་ལེན་བརྗོད་པའི་ལྟུང་བྱེད་ཟེར། གནས་ངན་ལེན་བརྗོད་པའི་ལྟུང་བྱེད། གནས་ངན་ལེན་བརྗོད་པའི་ལྟུང་བྱེད་ཟེར་དུས་ད་དེ་རེད། དགེ་སློང་གཞན་དག་ལ་ཡ་ག་འདྲ། ལྟུང་བ་གི་གོས་ཟེར་ན། སོ་སོ་གི་དེ་ནི་གང་བྱུང་མ་བྱུང་ཁྱོད་ལ་ལྟུང་བ་འདི་དང་འདི་བྱུང་སོང་བ་ཟེར་དེ་ཟེར་ཆོག་གི་མ་རེད། རེད་བ། སོ་སོ་གནས་ངན་ལེན་བརྗོད་པ་པོ་ཟེར་གཅིག་དགེ་འདུན་བསྐོ་ཡ་ཡོད་རེད་བ། ལྟུང་བ་ཡིན་ན་ལྟུང་བ་ལེན་མཁན་བསྐོ་ཡ་ཡོད་རེད་བ། དེ་འདྲ་ཡིན་ན་ད་ཁོས་བརྗོད་ཆོག་གི་རེད་བ། དེ་འདྲ་མ་ཡིན་པ་བྱས་ནས་གཞན་དག་ལ་ཁྱོད་ཀྱི་ལྟུང་བ་འདི་དང་འདི་གིས་གོས་སོང་བ་ཟེར་བ་དེ་འདྲ་གླེང་སོང་ན། དེ་ལ་གནས་ངན་ལེན་བརྗོད་པའི་ལྟུང་བྱེད། དེ་གླེང་ས་དེ་གཅིག་པུ་ལ་མི་འདྲ། བསྙེན་པར་མ་རྫོགས་པ་ལ། ང་ཚོ་དགེ་སློང་ གང་བྱུང་མང་བྱུང་ལ་ཡིན་ས་མ་རེད། དགེ་སློང་འདི་འདྲ་ཅིག་ལ་ལྟུང་བ་འདི་འདྲ་བྱུང་ཡོད་རེད་ད་ཟེར་མ་གཞན་དག་ལ་བསྙེན་པར་མ་རྫོགས་པ་འདྲ་བ་དེ་འདྲ་ལབ་སོང་ན། གནས་ངན་ལེན་བརྗོད་པའི་ལྟུང་བྱེད། དེ་ཡིན་པ་ཡོད། རེད་སོང་། གནས་ངན་ལེན་དང་། ཆོས་ཟེར་མཁན་དེ་དེ་རེད། མི་ཆོས། མི་ཆོས་བླ་མ་བདེན་པར་སྨྲ་བའི་ལྟུང་བྱེད། ཆོས་ཟེར་དེ་ག་རེ། ཨོ་མི་ཆོས་བླ་མ་བདེན་པར་སྨྲ་བའི་ལྟུང་བྱེད། དཔེར་ན་སོ་སོའི་རྒྱུན་ཞུགས་འབྲས་བུ་འདྲ་པོ་དེ་འདྲ་ཐོབ་བསྡད་ཡིན་ན་དགོས་པ་ཁྱོན་ནས་མེད་པ་ལ་ང་འདི་འདྲ་ཐོབ་བསྡད་ཡོད་ཟེར་དེ་ལབ་སོང་ན་དོན་དག་དེ་བདེན་པ་རེད་དེ་བ་དེ་ལབ་ཆོག་གི་མ་རེད། དེ་ལབ་སོང་ན་སོ་སོའི་ཡོན་ཏན་ཉམས་འགྲོ་བ་དང་ཨ་ནི་རྒྱུ་ཚ་མི་ཆོས་བླ་མའི་རྫུན་ཡིག་སྐྱེ་ཡག་གི་འོ་དེ་འདྲའི་གི་དགག་བྱ་ཡོད་ཟེར་རེད། ཨོ་དེ་ཁོ་བདེན་པ་ཡིན་ན་ལབ་ཆོག་གི་མེད་པར་དགོས་པ་མེད་པ་ལ། རེད་བ། ཨོ་དེ་ལ་མི་ཆོས་བླ་མ་བདེན་པར་སྨྲ་བའི། དེ་ཟེར་བ་རེད། ད་བདེན་པར་སྨྲ་བའི་ལྟུང་བྱེད་ཟེར་བ་དེ་ལ། ཆོས། དེ་ནི་བཤེས་ངོར་བྱས་ཙང་དུ། དེ་ཟེར་དུས་བཤེས་ངོར་བྱས་པའི་ལྟུང་བྱེད་ཟེར་བ། བཤེས་ངོར་བྱས་པའི་ལྟུང་བྱེད་ཟེར་དེ་རེད། དཔེར་ན་ད་དགེ་འདུན་ལས་བྱེད་པ་འདྲ་པོ་དེ་ཚོ་གིས་ནི། དགེ་སློང་། དགེ་འདུན་ལ་དབང་ཡག་གི་ནི་ཡོ་བྱད་འདྲ་པོ་དེ་ཚོ་ནི་དགེ་སློང་གང་ཟག་དེ་ཚོ་ལ་ཕར་ངོ་ཤེས་བཏང་སོང་ཟེར་བ། ཁོས་ངོ་ཤེས་བཏང་སོང་ཟེར་ནས་དེ་ལ་སྐུར་བ་བཏབ་པའི་སྤྱོད་རེད། བཤེས་ངོར་བྱས་ཟེར་ཏེ། དགེ་འདུན་ལ་དབང་ཡའི་སྤྱི་རྫས་འདྲ་པོ་དེ་ཕལ་ཆེར་ཟས་ལས་གཞན་པ་ཟེར་ཡོད་ད། ཟས་ལས་གཞན་པའི་གི་དེ་ནི་ཡོ་བྱད་དེ་ཚོ་དགེ་འདུན་ལ་དབང་ཡག་གི་ཡོ་བྱད་དེ་ཚོ་དགེ་སློང་གང་ཟག་ལ་ཕར་ཁོས་ངོ་ཤེས་བཏང་སོང་དེ་འདྲ་ལབ་སོང་ན། དེ་ལ་བཤེས་ངོར་བྱས་པའི་ལྟུང་བྱེད། ཨོ་དེ། ད་བཤེས་ངོར་བྱས་པའི་བྱེད། ཁྱད་དུ་གསོད་ཟེར་ཅང་དུ། ཨོ་ཁྱད་དུ་གསོད་ཟེར་ཡ་དེ་སྤྱིར་བཏང་ནི་ཁྱད་དུ་གསོད་པའི་ལྟུང་བྱེད་དེ་ལ་ཡ་ཚིག་ཁྱད་དུ་གསོད་པའི་ལྟུང་བྱེད་ཟེར་མཁན་གཅིག་དང་དོན་ཁྱད་དུ་གསོད་པའི་ལྟུང་བྱེད་ཟེར་མཁན་གཉིས་ཡོད་རེད། འདི་དེ་ཡིན་ཟེར། ཚིག་ཁྱད་དུ་གསོད་པའི་ལྟུང་བྱེད་དེ། རེད་བ། འདུལ་བའི་གི་ཚིག་ཁྱད་དུ་གསོད་པའི་ལྟུང་བྱེད། དཔེར་ན་ད་འདུལ་བའི་གཞུང་ནང་པ་ཅིག་ནང་ལ་དེ་འདུལ་བ་ཅིག་བྱིན་ལེན་མ་བྱས་པའི་ཟ་ཆོག་མ་རེད་ཟེར་འདྲ་པོ་ད་དེ་འདྲའི་ཚིག་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲ་ཡིན་ཙང་དེ་འདི་ཚོ་ལ་འདི་འདྲའི་གི་ཚིག་ད་དགག་དགོས་ཡ་ག་ག་མི་འདུག་ཟེར་ནས་ད་དེ་ཚིག་དེ་ད་ཞེ་དྲག་དོན་དག་མི་འདུག་ཟེར་དེ་འདྲ་ཟེར་ནས་ཁྱད་གསོད་བྱེད་པ་ཅིག་ཨ་རེད། ཨོ་དེ་ལ་ཚིག་ཁྱད་དུ་གསོད་པ་ཟེར་གི་རེད། དེ་ད་10་ཚང་ཨ། རེད་སོང་ཨ། ཡ་ད་འཇིགས་མེད་རྡོ་རྗེ་ལགས། དེར་ད་ལྟ་ང་ཚོ་འབའ་ཞིག་པའི་10་ཚན་དང་པོ་ནང་གི་ད་10་དེ་ག་རེ། ཤོག་ནས་ཅིག་ད་ཙི་ཙི་མ་ཡིན་པར་དེ་འདྲའི་ལབ་ཤོག་ཨ་ཅོ་ར་དེ་འདྲ་མ་ཡིན་པ་ཅིག་རྐང་ཚུགས་ཁོས་གཞན་དག་གི་སེམས་བསྒྱུར་འདོད་ཀྱི་འདུ་ཤེས་བསྒྱུར་འདོད་ཀྱི་སྒོ་ནས་ལབ་ཅིག་གོ་ར་བ། ཨོ་དེ་འདྲ་ཅིག་ཅིག་གོ་རེད། ཨོ་དེ་ཟེར། དེ་ནས་སྐྱོན་ཟེར་ཏེ། སྐྱོན་ནི་སྨྲ་བའི་ལྟུང་། གཙུག་ལག་ཁང་ལ་ནི་ལྕགས་ཀྱུ་སྒྲ་འབྱུང་བ་འདྲ་བ་དེ་འདྲ་གི་དགག་བྱ་ཡོད་ཟེར་འདུག་འུར་སྒྲ་རྒྱབ་འདི་འདྲ་གང་བྱུང་མ་བྱུང་འདོད་འོ་ན། དེ་ནི་གཅིག་པུ་དེ་ལ་ཡང་གུས་ཞབས་མ་བྱས་པའི་གི་དགག་བྱ་སྦྱོར་བ་དང་ལབ་མཁན་དེ་ལ། ནི་སྤྱིར་བཏང་ནི་གཙུག་ལག་ཁང་དང་དེ་ནི་དེ་ཚོ་ལ་ཡང་ག་ས་ལྕགས་ཀྱུ་སྒྲ་འོ་དེ་འདྲ་འབྱུང་ཡང་གི་དགག་བྱ་དང་མང་པོ་ཅིག་ཡོད་ཟེར་བྱ་སྟེ། འོ་དེ་དེ་འདྲ་འདོན་ཟིན་ད་དེ་ལ་འདོན་པའི་ལྟུང་བྱེད། ད་གནས་ངན་ལེན་ཟེར་ཏེ། གནས་ངན་ལེན་བརྗོད་པའི་ལྟུང་བྱེད། ཨོ་ཡ་དགེ་སློང་དེ་དང་འདི་ལ་ལྟུང་བ་འདི་འདྲ་བྱུང་བ་ཟེར་ནས་བསྙེན་པར་མ་རྫོགས་པར་དེ་ཚོ་ལ་ཡ་ཨོ་ལབ་སོང་ན། ཨོ་གནས་ངན་ལེན་བརྗོད་པའི་ལྟུང་བྱེད། ད་སོ་སོ་དེ་ལབ་མཁན་ཅིག་བསྐོས་ཤིག་ཡོད་ན་དེ་ལབ་མཁན་བསྐོས་ཡོད་ན་ལ་དེ་བསྙེན་པར་མ་རྫོགས་པར་ལབ་དགོས་ཡོད་མ་རེད་བ། ཨོ་དེར་བྱེད། ད་ཆོས་ཟེར་མཁན་དེ་ག་རེ། མི་ཆོས་བླ་མ། མི་ཆོས་བླ་མ་བདེན་པ་སྨྲ་བའི་ལྟུང་བྱེད། ད་གང་ལྟར་སོ་སོ་གི་ཡོན་ཏན་གོང་མ་ཅིག་བསམ་གཏན་དངོས་གཞི་འདྲ་པོ་རྒྱུན་ཞུགས་འབྲས་བུ་འདྲ་པོ་དེ་འདྲ་གང་ཙམ་ཐོབ་ཏུ་ཡོད་པ་ཡིན་པ་ལ་དོན་ལ་ཐོབ་ཏུ་ཡོད་པ་ལ་དགོས་པ་མེད་པ་གཞན་ལ་ངས་ཐོབ་ཏུ་ཡོད་ཟེར་བ་དེ་འདྲ་ལབ་ན། ཨོ་དེ་ལབ་མ་ཆོག་རེད། ད་དེ་གི་དགག་བྱ་ག་རེ་ཡོད་ཟེར་ན་དེ་འདྲ་ལབ་ན་སོ་སོའི་ཡོན་ཏན་ཉམས་འགྲོ་གི་རེད་ཟེར་འདུག་ཨ། དེས་མ་ཚད་དེ་འདྲ་ལབ་ག་བྱས་ན་རྒྱུ་ཚ་མི་ཆོས་བླ་མའི་རྫུན། མི་ཆོས་བླ་མའི་རྫུན་དངོས་གནས་རྫུན་མང་པོ་ཅིག་ཡོད་རེད་བ། ཨོ་དེ་ཡོང་ཡག་གི་ཉེན་ཁ་ཡོད་རེད། ཨོ་ཡ། དེ་ད་ཁྱད་དུ་གསོད་ཟེར་གི་དེ། མར་མར་བཤེས་ངོར་བ་ད། བཤེས་ངོ་ཟེར་དེ། ཨོ་དགེ་འདུན་ལ་དབང་ཡོད་གི་དེ་ཟས་ལས་གཞན་པའི་གི་ཡོ་བྱད་དེ་ཚོ་དགེ་སློང་གང་ཟག་ལ་ཕར་ཁོས་ངོ་ཤེས་བཏང་སོང་། ཨོ་དེ་འདྲ་ཟེར་ན། བཤེས་ངོ་བྱེད་པ་ཟེར། ད་ཁྱད་དུ་གསོད་པའི་ཟེར་དུས་འདུལ་བའི་ཚིག་ཁྱད་དུ་གསོད་པ་ཟེར། ཨོ་ད་དེ་བྱས་འདི་ཆོས་དེ་རེད་སོང་ཨ། ད་དེ་ལ་མ་འཕྲོས་དོན་དེར་འདི་འདུག་ཆོས་དང་སྟོན་བྱེད་གཉིས་ལ་མུ་བཞི་སྟེ། ད་ཅི་དེར་བ་ཁྱིམ་པ་མ་ལ་ཆོས་སྟོན་པའི་ལྟུང་བྱེད་ཟེར་གྱི་བཤད་རེད། རེད་བ། ཁྱིམ་པ་མ་ལ་ཆོས་སྟོན་པའི་ལྟུང་བྱེད་བཤད་འོང་དེ་ད་ན་ཆོས་དང་སྟོན་བྱེད་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་ཟེར་ན་མུ་བཞི་ཡོད་མུ་བཞི། སྟོན་བྱེད་ཟེར་གྱི་དེ་ང་ཚོ་དེ་ཟེར་བ་ད་སྟོན་པས་བྱས་པ། སྟོན་པས་བརྩམས་བཞག་འཇོག་ཟེར། རེད་བ། སྟོན་པས་བརྩམས་ཟེར་གྱི་སྟོན་པ་དེ་ཡིན་ན་མ་ཚད་བདག་ཅག་སྟོན་པ་རེད་བ་ནང་པའི་སྟོན་པ་ཡིན་དགོས་མ་རེད། ཕྱི་རོལ་པའི་སྟོན་པ་དེ་འདི་སྐབས་འདི་པའི་སྟོན་པ་དེ་བསྟན་གྱི་ཡོད་རེད། དེ་ཡིན་ཙང་ད་མུ་བཞི་ཏག་ཏག་ཡོད་རེད་ཟེར་བ། ཆོས་དང་སྟོན་བྱེད་གཉིས་ལ་མུ་བཞི་སྟེ། ད་ག་རེ་ཞེ་ན་སྟོན་བྱེད་ཡིན་ལ་ཆོས་མིན་མུ་སྟེགས་གཞུང་། སྟོན་བྱེད་ཡིན་གྱི་ཆོས་མ་ཡིན་གྱི་ཆོས་ཟེར་ན་མུ་སྟེགས་པའི་ཆོས་དེ་ཚོ། མུ་སྟེགས་པའི་ཆོས་དེ་སྟོན་བྱེད་ཡིན་ཟེར་མུ་སྟེགས་པའི་སྟོན་པ་གིས་གསུངས་བཞག་འགྱུར་བ། སྟོན་པས་བྱས་པ་ཡིན། ཨ་ནི་ཆོས་ཨ་ཟེར་ན་ཆོས་མ་ཡིན་ཟེར། ཨོ་དེ་རེད། ཆོས་ཡིན་སྐྱེ་ཤུལ་མེད་པ་སྐྱེས་རབས་ཀྱི་ཆོས་ཡིན་ལ་སྟོན་བྱེད་མ་ཡིན་ཏེ་སྐྱེས་རབས། སྐྱེས་རབས་34་པ་ཟེར་འདྲ་དེ་འདྲ་ཡོད་རེད་བ། སློབ་དཔོན་དཔའ་བོས་མཛད་བཞག་པའི་སྐྱེས་རབས་ཟེར་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲ་འདྲ་བ་དག་ནི་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་པའི་གི་དེ་འདྲའི་རྒྱལ་པོ་དེ་འདྲ་གི་གཏམ་རྒྱུད་འདྲ་བ་དེ་མང་པོ་ཡོད་རེད་བ། དེ་ཚོ་ཆོས་ཡིན། སྟོན་བྱེད་མ་ཡིན། སྟོན་བྱེད་མ་ཡིན་ཏེ་དེ་ཙམ་གྱིས་དེ་བདག་ཅག་སྟོན་པ་མ་རེད་བ། ནམ་མཁའི་སྟོན་པས་གསུངས་པ་མ་རེད་བ། སྐྱེས་རབས་རྒྱུད། ད་གཉིས་ཀ་ཡིན་ག་རེ་བྱས་ཟེར་ན་ལུང་གཞི་གཉིས་ཀའོ། འདུལ་བ་ལུང་སྡེ་བཞི་པོ་དེ་སྟོན་པས་སྟོན་བྱེད་སྟོན་པས་བྱེད་པ་རེད། ཆོས་རེད་གཉིས་ཀ་རེད། ལུང་གཞི་གཉིས་ཀའོ། ད་གཉིས་ཀ་མ་ཡིན་པ་ག་རེ་བྱས་ཟེར་ན་བྱ་རོག་སོ་ཏོ་ནི་གཉིས་མིན། གཉིས་ཀ་མ་ཡིན་པ་དེ་ཡིན། བྱ་རོག་སོ་ཏོ་གི་བསྟན་བཅོས་ཟེར་མཁན་དེ། ཆོས་ཡང་མ་ཡིན་སྟོན་བྱེད་ཡང་མ་ཡིན། ད་བྱ་རོག་སོ་ཏོ་བསྟན་བཅོས་བརྩམས་མཁན་དེ་ཕྱི་རོལ་པའི་སྟོན་པ་ཅིག་བརྩམས་མེད་ཡིན་པ་རེད་བ། འོ་དེ། གཉིས་མིན། སྟོན་ཡིན་བྱེད་པོ་གཉིས་ཡིན་མོད། ད་འདི་ག་ནས་ད་ལྟ་ག་ས། དགེ་སློང་མ་ལ་ཆོས་དགེ་སློང་མ་ཟེར་ཁྱིམ་པ་མ་ལ་ཆོས་སྟོན་པའི་གི་ལྟུང་བ་སྐྱེ་ཡག་གི་ད་ནི་བྱེད་པ་པོ་དེ་ག་རེ་རེད་ཟེར་ན། ཆོས་དང་སྟོན་བྱེད་གཉིས་ཀ་ཡིན་མཁན་དེ་སྟོན་སོང་ན་ནི་སྐྱེ་གི་རེད། ཁྱིམ་པ་མ་ལ་ཆོས་སྟོན་པའི་གི་ལྟུང་བ་སྐྱེ་མཁན་གྱི་དེ་དེའི་ནང་ལ་དོན་ཚན་བཞི་གི་ནང་ལ་ག་རེ་སྐྱེ་གི་ཟེར་ན། ཆོས་དང་སྟོན་བྱེད་གཉིས་ཀ་ཡིན་མཁན་དེ་བ་དེ་ཚིག་དྲུག་ལས་ལྷག་པ་ཞིག་སྟོན་སོང་ན་ནི་དེ་སྐྱེ་གི་རེད། ཨོ་ཡ་དེ་རེད། ཨོ། ལྟུང་བའི་བྱེད་པོ་གཉིས་མིན། གཉིས་མོ་ཟེར་བ་དེ་རེད། ད་དེ་བྱས་ད་ང་ཚོ་དེ། བཅུ་ཚན་ད་བཅུ་ཚན་དེ་སྐོར་དེ་རྩ་བ་འགྲོ་གི་ར་ང་ཚོ་མདོ་རྩ་བ། མདོ་རྩ་བ་ཁྱི་ཁྱི་ར་ལ་ཤེས་བཞིན་དུ་ཆོས་མ་ཡིན་པ་ཟེར། ཆོས་མ་ཡིན་པ་ཆོས་སུ་དང་ཆོས་མ་ཡིན། ཆོས་ཆོས་མ་ཡིན་པ་སྟོན་ན་ཉེས་པ་སྦོམ་པོ་ཟེར། ད་ད་ཅི། ད་ལྟ་འདི་སྐབས་དེ་ད་གསལ་བ་བཤད་ཡ་དེ་ད་ཅི་ང་ཚོ་བཅུ་ཚན་དང་པོ་ནང་ལ་དང་པོ་དེ་དེ་རེད་སོང་། ཤེས་བཞིན་གྱི་རྫུན་དེ་རེད་སོང་། ད་ཤེས་བཞིན་གྱི་རྫུན་དེ་གང་འདྲ་ཞིག་དགོས་ཟེར་ན་ཤེས་བཞིན་གྱི་རྫུན་ཟེར་མཁན་དེ་དོན་གཅིག་གི་རྫུན་བཞི་པོ་གང་རུང་ལ་ཞེན་པ་ཞིག་དགོས་རེད་ཟེར་ལབ་རེད་བ། ད་རྫུན་བཞི་གི་ནང་ནས་ག་རེ་ཟེར་ན་ད་དོན་གཅིག་གི་ཕམ་པའི་རྫུན་དང་ལྷག་མའི་རྫུན་དེ་ལྟག་ལ་བཤད་ཚར་བ། བཤད་ཚར་ཚར་ད་འདིའི་སྐབས་འདི་ལ་དོན་གཅིག་ངས་སྦོམ་པོའི་རྫུན་ཟེར་མཁན་དེ་ད་དུར་ཁྲོད་ཀྱི་ཤ་ཟ་མཐོང་ཟེར་དེ་ལྟ་བུ་བཞག་རེད་བ། མཚན་གཞི་དེ་བཞག་རེད་དེ། འདིའི་ནང་ལ་བྱས་ན་ད་ད་ལྟ་འདི་བཞག་རེད་དེ། སྦོམ་པོའི་རྫུན་དེ་ཞོག་ཟེར་ན། སྦོམ་པོ་ཡིན་གྱི་རྫུན་དེ་ཞོག་ཟེར་ན། དགེ་འདུན་འདུས་པ་ལ་ཤེས་བཞིན་དུ། ཆོས་མ་ཡིན་པ་ཆོས་སུ་དང་། ཆོས་ཆོས་མ་ཡིན་པ་སྟོན་པ་ནི་ཉེས་པ་སྦོམ་པོའོ་ཟེར་ན་ད། སོ་སོ་ཧ་གོ་གོ་ལ་ཡ་དགེ་འདུན་ལ་ཆོས་ཡིན་པ་ཅིག་ལ་ཆོས་མ་རེད་ཟེར་ལབ་པ་འདྲ་པོ་དང་། ཆོས་ཆོས་ཡིན་པ་ཅིག་ལ་ཆོས་མ་རེད་ཟེར་ལབ་སོང་ན་འོ་དེ་སྦོམ་པོ་རེད་ཟེར། ད་ཅི་ང་ཚོ་ད་རྫུན་བཞི་གི་ནང་ལ་སྦོམ་པོའི་རྫུན་དེ་ཤོད་ཟེར་འདི་བཞག་ན་འགྲིག་འདུག་ད་ཅི་གི་ངས་ཟེར་གི་དུར་ཁྲོད་ཀྱི་ཤ་ཟ་མཐོང་ཟེར་ན་དེ་བཞག་ཡོད་རེད། སྦོམ་པོའི་དབང་དུ་བྱས་པ་ནི་དུར་ཁྲོད་ཀྱི་ཤ་ཟའོ་ཟེར་མདོ་རྩ་བ་ཁོ་རང་ནང་ལ་དེ་འདྲ་བྱས་ཡོད་རེད། རེད་བ། འོ་ད་དེ་རེད་སོང་། ཨ་ཅེ། སྦོམ་པོའོ། ད་ད་ཅི་ངས་གཅིག་པུ་བཞག་སོང་། ཉེས་བྱས་རྫུན་ཟེར་ག་རེ་ཟེར་ན་ད་འདུ་ཤེས་རྒྱུན་དུ་ཀུན་ནས་བསླངས་བཙུགས་བཙུགས་དུ་ཧུ་ཧུ་ཕུ་ཕུ་ཟེར་གི་བཞག་ཡིན་པ། ད་འདིའི་ནང་ལ་ཉེས་བྱས་ཀྱི་རྫུན་དེ་ག་རེ་བཞག་ཟེར་འདི་བཞག་རེད། གསོ་སྦྱོང་ལ་ཅི་འདི་ལ་ཁྱེད་ཡོངས་སུ་དག་གམ་ཞེས་ལན་གསུམ་གྱི་བར་དུ་དྲིས་པ་ལས་མ་དག་པ་ཤེས་བཞིན་དུ་ཅང་མི་སྨྲ་བས་འདའ་བར་བྱེད་ན་ཉེས་བྱས་སོ། ནམ་རྒྱུན་ང་ཚོ་གསོ་སྦྱོང་ཐོག་དེ་གསུངས་འདུག་ཁྱེད་འདི་ལ་ཅི་ཡོངས་སུ་དག་གམ་ཞེས་འདི་ལ་ཅི་ཡོངས་སུ་དག་གམ་ཞེས་ལན་གཅིག་ལན་གཉིས་དེ་ལན་གསུམ་གྱི་བར་དྲིའོ། གལ་ཏེ་ག་ཟེར་ན། དག་ན་དེ་བཞིན་དུ་རིག་པ་ཞིག་མ་དག་ན་ཅང་མ་ག་ས། ཅང་མ་སྨྲ་ན་ད་དག་པའི་ཁུངས་བཏང་ཡིན། དེ་ནི་ཤེས་བཞིན་དུ་དེ་ནི་དེ་ག་དེ་ན་ནི་ཤེས་བཞིན་རྫུན་དུ་སྨྲ་བར་ཟེར་གྱི་འདུག་འོ་དེ་རྫུན་དེ་འདི་གི་ཉེས་བྱས་ཀྱི་རྫུན་ཡིན་ཟེར། དེ་འདྲ་ཟེར་འདུག་ཡིན་ན་དེ་དོགས་པ་ཅི་འདུག་དེ་ད་དེ་འདྲ་རྫུན་ནི་ཚིག་ཡིན་ཨ་དགོས་ཟེར་ན། རྫུན་ལ་ཚིག་ཡིན་ཨ་དགོས། དེ་ད་ཅིག་དེ་ཅང་མ་སྨྲས་པ་དེ་ག་ག་མ་རེད་བ། དེ་ཚིག་མ་རེད་བ། དཔེར་ན་གསོ་སྦྱོང་གི་ཚེ་ལ་ཁྱོད་ད་ང་ཚོ་ནི་ཕྱི་བཅོས་དང་བྱས་ནས་དེ་ཚོ་གི་ལྟུང་བ་གི་དག་སོང་ངས་ཟེར་དུས་ད་སོ་སོ་གི་དག་མེད་པ་ཧ་གོ་གོ་ལ་དག་སོང་མདོག་མདོག་ཞིག་ད་ག་བསྡད་བྱས་ན་དེ་ཤེས་དེ་རེད་ཟེར་གི་རེད་བ། ད་དེ་ཤེས་བཞིན་དུ་རྫུན་དུ་སྨྲ་བ་ཟེར་དུས་ད་དེ་ཉེས་བྱས་ཀྱི་རྫུན་ཡིན་ཟེར་གི་རེད་བ། དེ་ངག་གི་ག་ག་ལབ་དགོས་མ་རེད་བ་དེ། རྫུན་ལ་ངག་ཡིན་ཨ་དགོས། རྫུན་ལ་ངག་ཡིན་མི་དགོས། ཨ་ནི་རྫུན་ཚིག་ངག་ཡིན་མི་དགོས་ན་ནི་རྫུན་ཚིག་འདུ་ཤེས་གཞན་བརྒྱུད་པའི་ཚིག་དོན་མངོན་པར་གོ་བ་ཟེར་ཏེ་ད་རྫུན་དོན་མ་ཡིན་པ་ད་ཟེར་ན། ཡ་ད་རྫུན་ལ་ནི་ཡ་རྫུན་ལ་ད་ནི་ལུས་ངག་ཡིད་གསུམ་གྱི་རྫུན་ཡོད་པ་ད་ལུས་ཀྱི་ད་དེ་རྫུན་འདི་ཡིན་ན་ལུས་ཀྱི་རྫུན་རེད་པས་ག་རེ་ང་། ཡིད་ཀྱི་རྫུན། ད་ཡིད་ཀྱི་རྫུན་ཡིན་ན་ད་ཡིད་ཀྱི་རྫུན་མ་འདུག་གི་ཀུན་སློང་གང་ག་ཡིད་ཀྱི་རྫུན་ཡིན་ཟེར་དགོས་ཅིག་ད། མ་གཞི་དངོས་གནས་ཁྱེད་ཚོ་ལུས་ཀྱི་རྫུན་ཡོད་མདོག་ཁ་པོ་འདུག་བ། ཁྱོད་ཅི་དཔེར་ན་ད་ཁྱོད་དགྲ་བཅོམ་པ་འདྲ་པོ་ཡིན་པས་ཟེར་ན་མགོ་གཡུག་ཙམ་གཡུག་བྱེད་ག་ཟེར་ན། རྫུན་རེད་ག་རེད། ཁྱོད་དགྲ་བཅོམ་པ་ཡིན་པས་ཟེར་ན་མགོ་གཡུག་ན། ཅི་ཡོད་པས་ཟེར་ན་ད་ཡོད་ན་ལ་འདུག་ཟེར་ན། དེ་ལུས་ཀྱི་རྫུན་འདྲ་པོ་ཆགས་ཚར་བ། འོ་ད་འདི་དེ་རེད་ཟེར་འདུག་ད་རེད། ཉེས་བྱས་རྫུན་ཟེར་འདུག་ཡང་མིན་ན་ཉེས་བྱས་ཀྱི་རྫུན་ཡིན་རྫུན་མ་ཡིན་ཟེར་དགོས་ཡོད་ན་འདྲ། ཡང་མིན་ན་རྫུན་ཡིན་ན་ངག་ལས་ཡིན་པས་མ་ཁྱབ་ཟེར་དགོས་ཀྱི་ན་འདྲ། ད་ག་དེ་འདྲ་ཞིག་ཟེར་དགོས་ཟེར་བ། མཚན་གཞི་དེ་དེ་བཞག་པ་ཨ་འདུག་གསོ་སྦྱོང་གི་རྩ་ནས་ད་ཁྱོད་དེ་འདྲ་ལྟུང་བ་དག་འདོད་པས་ཟེར་དུས་སོ་སོའི་དག་མེད་པ་ཧ་གོ་གོ་ལ་ཁ་ཁ་ཡེ་མ་ཟེར་བསྡད་བཞག་པ་དེ་རྫུན་ཡིན་ཟེར་སོང་། འོ་དེ། ཉེས་བྱས་སོ། དེ་ཉིད་དང་ཟ། ད་ལྟ་འདི་དང་འདི་གི་སྐབས་འདིར་གྱི་རྫུན་དངོས་གཞི་དེ་ག་རེ་ཟེར་ན། དེ་ཉིད་དང་ཕམ་པར་འགྱུར་བ་སྟེ་དགེ་འདུན་ལྷག་མར་འགྱུར་བ་གཉིས་ལས་གཞན་པའི་རྫུན་དུ་སྨྲ་ནའོ། ད་དེ་རེད་ད། ད་ལྟ་སྦོམ་པོའི་དབང་གིས་བརྩིས་པའི་རྫུན་བཤད་སོང་ང་། ཉེས་བྱས་ཀྱི་རྫུན་བཤད་སོང་ང་། ད་དེའི་སྒང་དེ་ནི་ཕམ་པའི་རྫུན་དང་ཡི་གེ་རྟགས་ལ་བཤད་ཚར་ཡོད། ཕམ་པའི་རྫུན་དང་དགེ་འདུན་ལྷག་མའི་རྫུན་དང་དེ་དེ་ཡིན་པ། གཞི་མེད་སྐུར་འདེབས་དང་བར་མཚམས་སྐུར་འདེབས་ཡིན་པ། འོ་དེ་ཚོ་བཞི་པོ་ལས་གཞན་པའི་གི་རྫུན་དེ་ལ། འདི་སྐབས་འདི་པའི་རྫུན་དེ་ཡིན། འོ་ཤེས་བཞིན་རྫུན་ཟེར་མཁན་དེ་ཡིན་ཟེར་བ། ད་སྨྲ་བའི་ཚེ་ཉིད་ན་ཡང་འདུ་ཤེས་བྱུང་ན་དེས་ཀུན་ནས་བསླང་བ་ཡིན་ནོ། རེད་བ། ཁོ་དེ་རྫུན་སྨྲ་བ་ཡིན་ན་ཅིག་དཔེར་ན་སྔ་སིལ་སིལ་ནས་ཁོ་རྫུན་ལབ་དགོས་བསམ་ནས་ཀུན་སློང་འདྲ་པོ་དེ་འདྲ་སྔ་སིལ་སིལ་དགོས་པ་རེད་པས། ཁོ་རང་རྫུན་སྨྲ་བའི་གནས་སྐབས་དེ་ག་རང་ཀུན་སློང་ཡིན་ན་དེས་འགྲིག་གི་རེད་ཟེར་ན། ཁོ་རང་རྫུན་ལབ་པའི་གནས་སྐབས་དེ་ག་རང་ད་སྨྲ་འདོད་ཀྱི་ཀུན་སློང་ཡིན་ན་དེས་རྫུན་གོ་ཆོད་ཀྱི་རེད། འདི་གི་དེ་བསྟན་དགོས་རེད། སྨྲ་བའི་ཚེ་ཉིད་ན་ཡང་འདུ་ཤེས་བྱུང་ན། འདུ་ཤེས་ཟེར་དུས་རྫུན་སྨྲ་འདོད་ཀྱི། རྫུན་ལབ་དགོས་བསམ་འདུ་ཤེས་བྱུང་ན། དེ་ཀུན་ནས་སློང་བ་ཡིན་ནོ། འོ་དེ་རྫུན་རེད་རེད་ཟེར་བ། དེ་ཟེར། ད་མནའ་དོར་བར་མི་བྱའོ། ད་འདི་དེ་གི་དེ་མི་ར། ད་དེ་གི་བསླབ་བྱ་ཟེར་ན་དེ་འཕྲོས་དོན་རེད། རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་ནི་མནའ་ཟ་རྒྱུ་ཡོད་མ་རེད། ཁ་ཤས་མནའ་དེ་འདྲ་ཟ་ཡོང་བ། ད་དོན་དག་ཤེས་ནས་མནའ་གང་ཟིན་སྦྱོར་བ་ད། འོ་དེ་རྫུན་ཁུངས་དང་རིགས་པ་རེད། ཀུན་ཁ་ཟེར་ཁྱོད་མནའ་སྐྱེལ་དུ་ཟེར་དོན་དག་མ་མནའ་བཏང་གི་དེ་འདྲ་ཡོད་རེད། འོ་དེ་བྱས་ཏེ་རྫུན་ཁུངས་དང་འགྲོ་གི་ཡིན་ཙང་མནའ་དོར་བར་མི་བྱའོ་ཟེར་རེད། མནའ་དོར་བར་མི་བྱའོ། འོ་དེ་བྱས་ད་རྫུན་སྨྲ་བའི་ལྟུང་བྱེད་དོ། འོ་ད་དེ་རྩ་བ་དེ་མ་གཏོགས་མེད་པ་བྱས། ད་ག་རེ་ངོ་ད་སྐྱོ་ངོ་ཨ་རེད། སྐྱོ་ངོ་མ་རེད་ད། སྐྱོ་ནས་སྨྲ་བའི་ལྟུང་བྱེད་ཡིན་པ། ད་དེ་རྩ་བ་འདི་ནས་རེད། དགེ་སློང་གིའོ། ད་སྐྱོ་ནས་སྨྲ་ཡ་དེ་སུས་སྐྱོ་སྨྲ་དགོས་རེད་ཟེར་ཏེ་དགེ་སློང་གིས་སྐྱོ་སྨྲ་དགོས་རེད། རེད་བ། ཁྱིམ་པས་སྐྱོ་དེ་ལ་སྨྲ་ན་ད་ལྟུང་དངོས་གཞི་སྐྱེ་གི་མེད་རེད། དགེ་སློང་གང་ཡང་རུང་ཞིག་སྐྱོ་སྨྲ་དགོས་རེད། དགེ་སློང་གིའོ། འོག་མ་ལ་ཡང་ངོ་། འོག་མ་དེའི་མཇུག་ལ་ག་རེ་རྫུན་སྐྱོང་མཁན་ལ་ཕྲ་མ་རེད། ཨོ་ཡ། སྐྱོ་སྨྲ་སའི་ཡུལ་དེ་དགེ་སློང་དགོས་པ་མ་ཟད་དེའི་འོག་མ་ནི་ག་ས་ཕྲ་མ། ཕྲ་མ་བྱེད་སའི་ཡུལ་དེ་ལ་ཡང་དགེ་སློང་ཅིག་དགོས་ཀྱི་རེད། འོག་མ་ལ་ཡང་ངོ་། སྐྱོན་ཉིད་བརྗོད་པར་འདོད་པས་སོ། ད་ང་སྐྱོན་སྨྲ་བའི་ལྟུང་བྱེད་དེ། དོན་དག་ལ་བི་གི་སྐྱོན་ཡིན་དེང་གི་སོ་སོས་ཀྱི་ལབ་དུས་སྐྱོན་མ་ཡིན་ཟེར་ནས་ལབ་ན་འགྲིག་གི་རེད། ག་འདྲ་དགོས་ཟེར་ན་སོ་སོས་དེ་སྐྱོན་ཡིན་པ་ངོ་ཤེས་པའི་སྒོ་ནས་རེད་བ། འདུ་ཤེས་པའི་སྒོ་ནས་སྐྱོན་ལབ་དགོས་རེད། རེད་བ། ཁ་ཤས། སོ་སོས་སྐྱོན་མ་ཡིན་ཟེར་ན་མི་ལ་ཕར་ཕོག་འགྲོ་མཁན་བྱེད་རོགས། དེ་འདྲ་ལབ་ཙམ་གྱིས་དེ་སྐྱོན་རིག་གི་མ་རེད་ཟེར་བ་རེད། སྐྱོན་ཉིད་བརྗོད་པར་འདོད་པས། ཕར་བརྗོད་ཡ་དེ་སྐྱོན་བརྗོད་དགོས་བསམ་ནས་འོ་དེ་འདྲ་ལབ་དགོས་རེད་མ་གཏོགས་ཅིག་གིས་སོ་སོས་ཕར་ཡག་པོ་ཅིག་ལབ་འགྲོ་དུས་ཕར་ཕྱོགས་ལ་སྐྱོན་འདྲ་ཅིག་གོ་འདྲ་བྱེད་རོགས། འོ་དེ་འདྲ་ཡིན་ན། དེ་དངོས་གཞི་མི་སྐྱེ་ཡ་རེད་ལ། དེ་བས་སོ། དེ་ཡུལ་གྱི་རོ་ད་ག་ནི་མི་ལ་གནོད་འགྲོ་གི་ཟེར་ན། མ་གཞི་ད་དེ་ཁྱབ་པ་ཡོད་ཀྱི་མ་རེད། སོ་སོ་གི་སེམས་བཟང་པོ་ལབ་ནས་ཕ་གི་ཕོག་འགྲོ་གི་མང་པོ་ཡོད་རེད་བ། ང་ཚོ་དེང་སང་ཡོད་རེད་བ། དེ་དགེ་ཕྲུག་འདྲ་པོ་ད་དེ་འདྲ་ལབ་ཡག་པོ་ལབ་ནས་ཁོ་ངན་པ་ལ་གོ་འགྲོ་གི་མང་པོ་ཡོད་རེད། ད་ཆ་ད་ཅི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 ་ཡག་པོ་བྱེད་སེམས་ཡག་པོ་ལབ་འདི་ཁོ་སྡུག་ཅག་གོ་འགྲོ་གི་ཡོད་རེད། དེ་ཉེས་པ་ཡོད་ཟེར་གྱི་མ་རེད་བ། རེད་བ། ཡང་དེ་རེད། འཇམ་པོས་བྱས་ཀྱང་རུང་རྩུབ་པོས་བྱས་ཀྱང་རུང་ངོ་། ད་སྐྱོན་ནི་ལབ་དུས། རེད་བ། ཚིག་གི་འཇམ་པོ་ཟིན་ལབ་ཡིན་ན་འདྲ་པ་ང་ཚིག་རྩུབ་བྱས་ནས་སྐྱོན་བརྗོད་ན་དེ་ལ་ཁྱད་པར་ཡོད་མ་རེད། ག་རེ་བྱས་ན་ལྟུང་དངོས་གཞི་སྐྱེ་གི་རེད། རུང་བ་མ་ཡིན་པ་བསམ་པ་གང་ཡང་རུང་བས་སྨྲས་ནའོ། རུང་བ་མ་ཡིན་པ་ས་རེད། དངོས་པོ་སྐྱོན་མི་རུང་བ་མིན་པ་བསམ་པ་ཁྱོད་མཛེས་ཅན་ནོ་ཞེས་སོགས་དང་། ས་རེད། དངོས་པོ་སྐྱོན་མི་རུང་བ་མིན་པ། དངོས་པོ་སྐྱོན་མི་རུང་བ་མིན་པ་བསམ་པ་ཁྱོད་མཛེས་ཅན་ཞེས་པ་དང་ཁྱོད་ཁྲོ་བའོ་ཞེས་ལུས་དང་སེམས་ཀྱིས་གང་ཡང་རུང་བ་སྨྲས་ན་ལྟུང་བྱེད་དུ་འགྱུར་སོ། ད་འདི་དེ་རེད་ཤག་རུང་བ་མ་ཡིན་པ་ཟེར་དུས། དངོས་གནས་སེམས་ད་ཁོ་ལ་དཔེར་ན་མི་ན་ཚ་མཛེ་ཅན་ཡིན་ན་མཛེ་ཅན་གང་ལྟར་མིག་གི་ཞ་ར་ཡིན་ན་མིག་ཞ་ར་ཁོ་རང་སོ་སོར་སྐྱོན་ཅིག་ཡོད་པ་ཡིན་ན་ཡོད་པ་དེ་ལབ་ན་ཁོ་དངོས་གནས་སེམས་དངོས་པོ་ཁོ་རང་དེ་དངོས་པོ་ཁོ་རང་གི་ཆ་ནས་ད་དེ་རེད་ཡོད་མ་རེད་བ། ད་ཁོ་རང་སྐྱོན་དེ་སྐྱོན་ཡོད་པ་ར་ལབ་པ་རེད་བ། ལབ་པ་རེད་དེ་ད་དེའི་ཆ་ནས་ལབ་ན་ལ་ད་དེ་སྐྱེ་གི་རེད། སྐྱོན་སྨྲ་བའི་ལྟུང་བྱེད་འགྲོ་གི་རེད། སྐྱོན་མེད་པ་ཅིག་ལ་སྐྱོན་བཏགས་ནས་བརྗོད་ན་ཡང་ད་སྐྱོན་ཅིག་སྐྱེ་གི་ཡོད་རེད་བ། ཡིན་ན་དོན་ལ་སྐྱོན་ཡིན་མཁན་ཅིག་ལབ་ན་ཡང་དངོས་པོ་ཁོ་རང་ད་མི་རུང་བ་མ་རེད་ཟེར། ཁོ་རང་དོན་ལ་དེ་རེད་དེ་ཡོད་རེད་དེ། ཨོ་དེ་ཡང་དེ་ནི་སྟོང་སྨྲ་བའི་ག་ས། སྐྱོན་སྨྲ་བའི་ལྟུང་བྱེད་འགྲོ་གི་རེད་ཟེར། དེ་རེད་བྱ་འདི། རུང་བ་མ་ཡིན་པ། བསམ་པ་གང་ཡང་རུང་བ་སྨྲས་ནའོ། མི་དགའ་བ་ཉིད་དུ་མ་གྱུར་ན་ཡང་ངོ་ཟེར་ད། ཡིན་ན་མ་གཅིག་སྐྱོན་སྨྲ་བའི་ལྟུང་བྱེད་སྐྱེ་བ་ལ་སོ་སོའི་ཕ་གུ་སྐྱོན་བརྗོད་ནས་ཕར་ཕྱོགས་དེར་མ་དགའ་བ་ཅིག་ཆགས་དགོས་རེད་པས། ཡིན་ན་དགོས་མ་རེད་ཟེར། ཕ་རོལ་པོ་མ་དགའ་བ་ཆགས་དགོས་ན་འདྲ་ག་རེ་ཆགས་ན་མ་ཆགས་ན་དོན་དག་ལ་སོ་སོའི་སྐྱོན་སྨྲ་ནས་དེའི་དོན་གོ་སོང་ན་སྐྱོན་སྨྲ་བའི་ལྟུང་བྱེད་དེ་འབྱུང་བ་ཡོད་པ་རེད་ད། དེ་སོང་། མི་དགའ་བ་ཉིད་དུ་མ་གྱུར་ན་ཡང་ངོ་། ད་གང་ལྟར་ཁོ་རང་གི་གཙོ་བོ་ད་དགག་བྱ་དེ་དེ་རེད་བ། དགག་བྱ་དེ་ཕ་རོལ་གྱི་སེམས་ལ་གནོད་ཡ་དེ་རེད་བ། སྐྱོན་བརྗོད་ཡ་དེ་ཕ་རོལ་གྱི་སེམས་ལ་གནོད་ཡ་དེ་དགག་བྱ་རེད་བ། ཡིན་ན་ཡང་བྱ་བ་དེ་འདྲའི་གི་དགག་བྱ་མ་རྫོགས་པ་བཅས་པ་རྫོགས་པའི་དབང་གིས་ལྟུང་བ་སྐྱེ་འོང་བ་རེད། གཞན་རྒྱལ་རིགས་དང་བྲམ་ཟེ། བྲམ་ཟེ་ཉིད་ལ་སོགས་པ་ནི་ཉེས་བྱས་སོ། ད་དེ་འདྲ་ཟེར་འདུག་ད་ཕལ་ཆེར། དགེ་སློང་འདྲ་པོ་དེ་ཚོ་ལ་ཡ་ད་ང་ཚོ་དེ་མ་གཅིག་པུ་ཟེར་ཡ་ཅོ་ར་ད། ཁྱོད་པའི་རྒྱལ་པོའི་རིགས་རེད། ཁྱོད་བྲམ་ཟེའི་རིགས་རེད་ཟེར་ཡིན་རྒྱུ་ཅིག་དེ་མ་འདུག་འདུག་འདུག་ཅིག་བཤད་རྒྱུ་ར། ཨོ་སྐུ་ཞབས་ལགས་ཟེར་ན་ཁྱོད་ཅི་ཅི་ཅི་རེད་ཟེར་ཡ་འདུག་ཅིག་ཨོ་དེ་འདྲ་ལབ་ཟེར་ན་ཉེས་བྱས་ཡིན་ཟེར་ད། ཨ་རེ། ཁྱོད་ཚོ་རྒྱལ་པོ་རེད་བ། ཁྱོད་ཅི་ཅི་ཟེར་ཟེར་བརྗོད་ར་ཡ་ཡིན་གྱི་ཡག་པོ་ལབ་གི་འདུག་ད་ཞེས་དོན་དག་མི་ལ་ཕོག་འགྲོ་གི་ཞིག་ཁྱོད་ལབ་ཡོད་ར། ཨོ་དེ་ཟེར་གི་རེད་དེ། གཞན་རྒྱལ་རིགས་དང་བྲམ་ཟེ་ཉིད་ལ་སོགས་པ་ནི་ཉེས་བྱས་སོ། སྐྱོན་ནི་སྨྲ་བའི་ལྟུང་བྱེད་དོ། ད་ག་རེ། ཕྲ་མ་རེད་ད། ཕྲ་མ་རེད་བ། ཕྲ་མ་དེ་དེ་ཡིན་པ་ང་ཚོ་དགེ་སློང་ཡུལ་གྱི་ལྟུང་བ་ཡིན་པ། ཕྲ་མ་བྱེད་འདོད་པས་ཆེ་གེ་མོ་ཞིག་ཟེར་རོ་ཞེས་སྨྲས་ནའོ་ཟེར་བ། ཕྲ་མ་ཟེར་ད་པ་དཀྲུག་ཤིང་རྒྱབ་འདོད་ནས་གཅིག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 ་ཟེར་གྱི་འདུག་ད་ད་ག་ད་ཁོ་དེ་འདྲ་མི་དངོས་སུ་མིང་མ་བཏགས་པ་བྱས། ཨོ་དེ་འདྲ་ལབ་ན་ཡང་དེ་ཕྲ་མ་འགྲོ་གི་རེད། མ་ནའོ། གལ་ཏེ་མིང་ནས་སོ། ཆེ་གེ་མོ་གཅིག་གཅིག་ཟེར་མིང་དངོས་གནས་ད་ཅི་སྔོན་མ་དེ་མིང་དངོས་གནས་མ་ལབ་ན་དེ་སྐྱེ་རུ་ཟེར་བ། ད་མི་འདི་འདྲ་ཅིག་གིས་ཁྱོད་རང་ལ་འདི་འདྲ་ཅིག་ཟེར་གྱི་འདུག་ད་ཟེར་ན། ཨོ་དེ་ནི་ཕྲ་མ་འགྲོ་གི་རེད། དེ་ཡང་དགེ་སློང་ཉིད་ཡིན་ནའོ། ད་དེ་ཡིན་པ་རེད་མ་ས་དེ། ཨོ་དགེ་སློང་ཉིད་ཡིན་ན་དེ་ཕྲ་མ་འགྲོ་གི་རེད་མ་གཏོགས་ཡང་ཁྱིམ་པ་འདྲ་པོ་དེ་ཚོ་ལ་དཀྲུག་ཤིང་སྐད་ཆ་བཤད་ན་དེ་ཕྲ་མ་བྱེད་པའི་ལྟུང་བྱེད་སྐྱེ་གི་མེད་རེད། ཉེས་བྱས་སྐྱེ་གི་ཡོད་རེད་བ། གཞན་དུ་ཉེས་བྱས་སོ་ཟེར་འདུག་འདི་དེ་ག་རང་རེད་དེ། གཞན་དུ་ཟེར་ད། ཕྲ་མ་བྱེད་ས་དེ་དགེ་སློང་མ་ཡིན་ན་ཉེས་བྱས་སོ། ཕྲ་མ་བྱེད་འདོད་པའི་ལྟུང་བྱེད་དོ། ད་དེ་རྫོགས་སོང་སྟེ། ཞེ་དྲག་མི་འདུག་བ། ད་ག་རེ། སྐྱོ་ངོ་རེད་བ། ཨོ་དེ་སྐྱོ་ངོ་རེད་ད། སྐྱོ་ངོ་ཟེར་ག་རེ་ངོ་དེ་ཅི། ཨོ་རྩོད་པ་ཁ་མཆུ་ག་རེ་འདི་མ་ཤི་ས་དེ་དེ་ཡང་འགྱོ་ཡ་བླང་ཡ་དེ་རེད་བ། ཨོ་བླང་ཡ་བྱེད་པའི་ད་སྐད་ཆ་བཤད་དེ་རེད་བ། ཨོ་དེ། ད་ཤེས་གཙོ་བོ་ཟེར་ད་དེ་ཡིན་པ་རེད། འདི་ལ་ཁ་ས་དེ། རྩོད་པ་བཤད་ཁ་ས་ཡ་བླང་དགོས་བསམ་ཡ་གི་ད་ག་ན་འདུ་ཤེས་གཙོ་བོ་དགོས་རེད། འདུ་ཤེས་གཙོ་བོ་ཞིག་དགོས་རེད་ཟེར་བ། ཤེས་གཙོ་བོ། དགེ་སློང་གཉིས་ཀྱི་རྩོད་པ་དགེ་འདུན་གྱིས་ལེགས་པར་ཞི་བར་བྱེད་པ་ཉིད་ལའོ། འདི་རྩོད་པ་བླང་ཡ་དེ་ག་འདྲ་ཞིག་དགོས་ཟེར་ན། རྩོད་པ་དེ་དགེ་སློང་གཉིས་ཕན་ཚུན་འདྲ་པོ་ཅིག་ད་དགེ་འདུན་ཞི་དྲག་མ་ལོངས་ཀྱི་དགེ་སློང་དེ་རྩོད་པ་བྱུང་བ་བྱས། ད་དེ་དགེ་འདུན་གྱིས་ཕར་ཞི་ཚང་གི་ཡིན་པ། ཞི་ཚང་གི་བ་དེ་འདྲ་བྱས་བླངས་ན་གཅིག་རེད། ད་སྐྱོ་ངོ་སོ་ས་རེད། ལྟུང་བྱེད་འགྱུར་ཞེ་ན། རེད། ད་གང་ལྟར་ཟེར་ན་ད་གང་ལྟར་ཁོ་རང་རྩོད་པ་དེ་བ་དེ་འདྲ་ཞིག་དགོས་རེད་ཟེར། རྩོད་པ་ད་གང་ལྟར་རྩོད་པ་ཡར་སློང་ཡག་གི་རྩོད་པ་དེ་དེ་འདྲ་ཞིག་དགོས་རེད་ཟེར། དགེ་སློང་ཕན་ཚུན་གྱི་རྩོད་པ་ཡིན་པ་ལ་དགེ་འདུན་ཞི་ཟེར་བའི་རྩོད་པ་ཞིག་དགོས་རེད། ད་སོ་སོ་གི་ལྟུང་བྱེད་དེ་ག་འདྲ་སྐྱེ་དགོས་ཟེར་ན་ད་དེ་འདྲའི་རྩོད་པ་དེ་ཡར་བསླངས་ནས་ཨ་རེ་སྐྱོ་ངོ་བྱས་ནས། བ་དེ་ནི་སྐྱོ་ངོ་བྱས་ནས་དེ་ཡར་རྩོད་པ་དེ་བསླངས་སོང་ན། དེ་ནི་སྐྱོ་ངོ་བྱེད་པའི་ལྟུང་བ་དངོས་གཞི་དེ་རེད་ཟེར་བ་སྐྱོ་ངོ་སོ། གཉུག་མར་གནས་པ་དང་ལས་བྱེད་པ་དང་འདུན་པ་འབུལ་བ་དག་ཁོ་ན་ལ་དངོས་གཞིའོ་ཟེར། ད་འདི་གཉུག་མ་གནས་པ་ཟེར་མཁན་དེ་སེམས་སུ་བསམ་བྱས། ད་ཅིག་གི་རྩོད་པ་དང་པོ་ཁོ་རྩོད་པ་ཡོང་སྟངས་དེ་ནི་བར་དུ་དགེ་འདུན་གྱི་རྩོད་པ་ཞི་སྟངས་དེ་འདྲ་ཧ་གོ་མཁན་གྱི་དགེ་སློང་གཉུག་མ་གནས་པ་སྦྱོར་བ། དགེ་སློང་གློ་བུར་བ་ཡིན་ན་ཁོས་ཁ་མཆུ་དེ་གནས་ཚུལ་ཞེ་དྲག་ཧ་གོ་མ་རེད་བ། ཁོའི་ལག་པ་ཙམ་གཅིག་གིས་ཁམ་གཅིག་ཡར་བླངས་ཐུབ་ཀྱི་མ་རེད་བ། བྱས་ཙང་དང་པོ་གི་དེ་དགེ་སློང་གི་རྩོད་པ་ཞི་ཡག་གི་རྩོད་པ་དེ་ག་འདྲ་བྱུང་ཡིན་མིན་དེ་དེ་པ་དགེ་འདུན་གྱི་ཞི་བ་ག་འདྲ་བྱས་ཡིན་མིན་དེ་འདྲའི་ཧ་གོ་མཁན་གྱི་ནི་དགེ་འདུན་གཉུག་མ་གནས་པ་དང་། དེ་ནས་དེ་འདྲ་པ་ཞི་བ་བྱེད་མཁན་གྱི་ནི་རྩོད་པ་ཞི་བ་བྱེད་མཁན་གྱི་དགེ་འདུན་ལས་བྱེད་པ་ཡོད་རེད། དེ་འདྲ་དང་། ཨ་ནི་ཁོ་རང་ལས་བྱེད་ས་མེད་ན་ཡང་ལས་བྱེད་སའི་གནས་ལ་ཡང་ང་རྩོད་པ་ཞི་བ་བྱེད་པའི་ལས་བྱེད་སའི་གནས་ལ་དེ་ནི་འདུན་པ་འབུལ་གྱི་ཡིན་ཟེར་འདུན་པ་ཕུལ་བཞག་དགེ་སློང་ཡོད་རེད། ཨོ་ད་དེ་འདྲས་ལ་ལབ་སོང་ན་སྐྱིད་པོ་མི་འདྲ། གཉུག་མ་གནས་པ་དང་ལས་བྱེད་པ་དང་འདུན་པ་འབུལ་བ་དག་ཁོ་ན་ལ་བསྔོ་ཞུའོ། དེ་ལབ་ས་དེ། སྐྱོ་ངོ་བྱེད་པ་ཡ་སྐྱོ་ངོ་བྱེད་ལབ་ས་དེ་ག་འདྲ་ཞིག་དགོས་ཟེར་ན། གཉུག་མ་གནས་པ་ཟེར་དུས། ལབ་ས་དེ། ལབ་མཁན་དེ་ད་བཅས་ལྡན་དགེ་སློང་ཁོ་ན་རེད་བ། ད་ལབ་ས་དེ་ལ་གཉུག་མ་གནས་པའི་དགེ་སློང་ག་འདྲ་ཞིག་དགོས། ཨོ་རྩོད་པ་བྱུང་ལུགས་བྱུང་སྟངས་ཧ་གོ་ངེས་རེད་བ། རྩོད་པ་བྱུང་ལུགས་བྱུང་སྟངས་ཧ་གོ་ངེས། དགེ་འདུན་གྱི་སྤྱི་ཚོགས་པ་ཁམས་ཅིག་བཤད་པ་ཞེ་སྡང་དེ་འདྲས་ཧ་གོ་ངེས་བ། དེ་འདྲས་ཧ་གོ་ངེས་ད། འདི་ནི། དེ་ནི་རྩོད་པ་ཞི་བར་བྱེད་པ་གི་ནི་ལས་བྱེད་པ་པོ་གི་ཅིག་ཡོད་རེད་བ། དགེ་འདུན་བསྐོས་ཞེས་པའི་ལས་བྱེད་པ་པོ་དེ་འདྲ་ཡོད་རེད་བ། དེ་འདྲས་ཀྱི་ད། དེ་ནི་ལས་བྱེད་ས་ཁོ་རང་སླེབས་མེད་ན་ཡང་ད་ལས་བྱེད་ས་གནས་ལ་འདུན་པ་འབུལ་རྒྱུ་ཡོད་རེད་བ། འདུན་པ་དང་ཡོན་བདག་ཟེར་ནས་འབུལ་རྒྱུ་ཡོད་རེད་བ། འོ་དེ་འདྲས་ཕུལ་ཏེ་འོ་དེ་འདྲས་གང་རུང་ཅིག་ལ་ལབ་ན་དངོས་གཞི་སྐྱེ་གི་རེད་མ་གཏོགས་དགེ་སློང་གང་བྱུང་མང་བྱུང་ལ་ལབ་ན་རྩོད་པ་སྐྱོང་ག་ས་སྐྱོང་ཡག་ལང་ཡག་གི་གང་བྱུང་མང་བྱུང་ལབ་ན་སྐྱེ་གི་མ་རེད། འོ་དེ་སྐྱེ་གི་མེད་པ་རེད། ད་དེ་དངོས་གཞི་སྐྱེ་གི་མེད་རེད། དེ་ཁོ་ན་ལ་ཟེར་ཟེར་སོང་། དེ་ཚིགས་བཅད་དེ་ག་རང་ཡིན་པའི་དུས་ངས་འདི་དེ་ཀློག་དང་འབྲེལ་བ། གཉུག་མ། འདི་ཟེར་ད། གང་ཟག་གང་ལ་འདུ་ཤེས་དེ་ལྟུང་བ་ཇི་ལྟ་བུའི་བྱེད་པ་པོ་ཡིན་ཞེ་ན་ཟེར་རེད། རྩོད་པ་དེ་ཡི་ཐོག་མཐའ་བར་གསུམ་ཤེས་པའི་གཉུག་མ་གནས་པ་དང་ཟེར་བ། ཐོག་མཐའ་བར་གསུམ་ཤེས་པ་ཟེར་དུས་ཐོག་མ་ཁོ་རྩོད་པ་ཡོང་སྟངས་བར་དུ་དགེ་འདུན་གྱི་ཞི་བ་བྱེད་སྟངས་དེ་ཚུགས་ཀ་རེད། ཨོ་ཐོག་མཐའ་བར་གསུམ་ཤེས་པའི་གཉུག་མ་གནས་པ་དང་། རྩོད་པ་དེ་ཞི་བར་བྱ་བའི་ལས་བྱེད་པ་དང་། ཁོ་རྩོད་པ་ཞི་བར་བྱེད་མཁན་དགེ་འདུན་གྱི་ལས་བྱེད་པ་དང་། ལས་དེ་ལ་དད་པ་འབུལ་བ་དག་ཁོ་ན་དངོས་གཞིའོ། ཨོ་ད་དེ་འདྲ་ཞིག་མ་གཏོགས་རྩོད་པ་ཁམས་གཞུང་གི་ཁོ་རང་ལབ་ན་དངོས་གཞི་གཅིག་མེད་པ་འདྲ། ཨོ་དེ་ཟེར། ལྟ་བ་སྨྲ་བ་དང་གློ་བུར་དུ་འོངས་པ་དག་ལ་ནི་ཉེས་བྱས་ཁོ་ནའོ། ཨ་རེ། ལྟ་བ་སྨྲ་བ་དང་གློ་བུར་དུ་འོངས་པ་ལ་དེ་འདྲའི་ལབ་སོང་ན་ག་རེ་ཟེར། ཉེས་བྱས་བཤད། ལྟ་བ་སྨྲ་བ་ཟེར་དེ་དེ་ཡིན་པ་འདྲ། དཔེར་ན་རྩོད་པ་དང་ཞི་བ་བྱེད་དུས་རྩོད་པ་ཞི་བ་དེ་རྩོད་པ་ཆོས་ཕྱོགས་སུ་ཞི་བ་བྱེད་དང་ཆོས་མིན་ཕྱོགས་སུ་ཞི་བ་བྱེད་ཡོད་རེད་བ། ཨོ་ཆོས་མིན་ཕྱོགས་སུ་ཞི་བ་བྱེད་ཟེར་གྱི་དེ་ད་གང་ལྟར་ཁོས་དེ་འདྲ་ཟེར་བ། ཁོས་རྩོད་པ་དེ་ཆོས་མིན་ཕྱོགས་པ་དེ་བདེན་པ་རེད་ཟེར་མཁན་ཅིག་ཡོད་རེད། དཔེར་ན་ཁ་མཆུ་ཤོད་ན་གཅིག་བདེན་པ་གཅིག་བདེན་པ་མ་ཡིན་བྱུང་རེད་བ། ཨོ། དོན་ལ་མི་བདེན་གྱི། དོན་ལ་མི་བདེན་གྱི་དེ་ལ་ཆོས་མིན་ཕྱོགས་ཟེར་གྱི་རེད་བ། ཨོ་རྩོད་པ་དེ་ཆོས་མིན་ཕྱོགས་ལ་ད་ཁས་ལེན་གྱི་དགེ་སློང་དེ་འདྲ་ཡོང་གི་རེད་བ། དེའི་ཕྱོགས་དུ་དགེ་སློང་རེད་བ། དེ་འདྲ་ལ་ལབ་སོང་ན་ཉེས་བྱས་རེད། དེ་ནི་ཡང་གློ་བུར་དུ་ཡོང་མཁན་གྱི་དགེ་སློང་དེ་འདྲ་ལབ་ན་ཡང་ཉེས་བྱས་རེད། དངོས་གཞི་སྐྱེ་ས་དེ་དེ་བཞིན་གཉུག་མ་གནས་པ་དང་། ཨོ་གི་ལས་བྱེད་པ་དང་ལས་དེའི་གནས་སྐབས་སུ་འདུན་པ་འབུལ་གྱི་འོ་དེ་འདྲའི་གང་རུང་ཅིག་གོ། ཨོ་འདིར་ལྟ་བ་སྨྲ་བ་ཟེར་དེ་རེད། ཆོས་མིན་ཕྱོགས་སུ་ཁས་ལེན་པ་དེ། རྩོད་པ་གཞན་ཉིད་ལ་རྩོད་པ་གཞན་ཉིད་དུ་འདུ་ཤེས་པ་ནི་དེ་དང་འདྲ་བ་ཉིད་ཡིན་ནོ། ད་རྩོད་པ་དེ་ལ་རྩོད་པ་འདྲ་མ་འདྲ་ཡོང་རེད་བ། རྩོད་པ་སྤྱི་དང་རྩོད་པ་ག་ཚད་རྩོད་པ་བཞི་ནི་བཤད་མ་རེད། མི་རིགས་གར་སོང་མི་རིགས། བཅུ་པའི་ཁ་ཐུག་ཏུ་བ་ཅི་ཡོད་དང་། ནན་ཏུར་ཁ་ཐུག་ཏུ་བ་ཅི་ན་ཅི་ཡོད་རེད། རྩོད་པ་བཞི་ནི་ཡོད་རེད། ལྟུང་ཕྱིར་རྩོད་པ་ཟེར། འགྱེད་ཕྱིར་རྩོད་པ་ཟེར། མི་གཏང་པའི་ཕྱིར་རྩོད་པ་ཟེར། རྩོད་པ་དེ་འདྲ་མང་པོ་ཅིག་བཞི་ནི་བཤད་རེད་བ། བྱས་ཙང་ཁོས་དོན་ལ་ཡང་རྩོད་པ་གཞན་དག་ཅིག་ཡར་ལངས་ཡག་ཆེད་དུ་ཡིན་པ་ལ་ཁོས་ཡང་ནོར་ནས་གཞན་དག་ཅིག་ཡར་ལངས་བཞག་ན་བ་དེ་ལ་གཅིག་གི་རེད་ཟེར་ད། སྐྱོ་ངོ་ཞེས་པའི་ལྟུང་བྱེད་དེ། རེད་བ། ཁ་མཆུ་དང་ཁ་མཆུ་ཁག་གཉིས་ཡོད་ན། ཁ་མཆུ་ཁག་གཉིས་ཞེས་བཤད་ཡོད་ན། ཨོ་ཁོས་གཞན་དག་ཅིག་ཞེས་བྱ་བ་དེ་ཡར་ལངས་དགོས་བསམ་ནས་ཡང་གཞན་དག་དེ་ཡར་ལངས་སོང་ན་ཡང་དེ་ལྟུང་བྱེད་གཅིག་གི་རེད་ཟེར། དོན་དག་འདི་རེད་འདི། རྩོད་པ་གཞན་ཉིད་ལ། རེད་བ། རྩོད་པ་གཞན་ཉིད་ལ་རྩོད་པ་གཞན་དུ་འདུ་ཤེས་པ་ནི་དེ་དང་འདྲ་བ་ཉིད་ནོ་ཟེར་དུས། ག་རེ་འདྲ་བ། རྩོད་པ་ཁག་གཉིས་ཡོད་པའི་ཕྱིར། རྩོད་པ་ཁག་གཉིས་ཡོད་པའི་དབང་དུ་བཏང་ནས། གཉིས་ཡོད་པའི་དབང་དུ་བཏང་ནས། རྩོད་པ་གཅིག་ཞི་བའི་ཆེད་དུ་རྩོད་པ་གཅིག་ཞི་བའི་བླངས་པ་ཡིན་ན་ཡང་། རྩོད་པ་གཅིག་གིས་བླངས་པ་ཙམ་ནི། ཨོ་གཞན་དག་ཅིག་རྩོད་པ་བླངས་བཞག་པ་ཡིན་ན། ཨོ་དེ་ད་ལྟ་འདི་གི་དངོས་གཞི་སྐྱེས་པ་འདྲ་གི་རེད། ཨ་རེ་ཡིན་ན་མ་གཅིག་ཁོས་རྩོད་པ་འདི་བླང་དགོས་བསམ་དེ་དེ་ག་རང་དེ་བླང་ཐུབ་པ་ཅིག་དགོས་རེད། དེ་དགོས་མ་རེད། ཨོ་དེ་དགོས་མ་རེད། འདི་རེད། དེ་ནས་ལས་ཀྱི་འབྲས་བུ་ལ་གནས་པ། ལས་ཀྱི་འབྲས་བུ་ལ་གནས་པ་ལ་ དེ་མ་ཡིན་པ་ཉིད་ཀྱིས་ཀུན་ཏུ་སྤྱོད་པ་ལ་ནི་ཕྱིས་ཉིད་དོ། ལས་ཀྱི་འབྲས་བུ་དེ་ག་རེ་རེད་འདུག་ཟེར་ན་ད། ཨོ་རེད་རེད་རེད། ཨོ་ད་དེ་ཟེར་བཞག་ལས་ཀྱི་འབྲས་བུ་ཟེར་དེ་ཟེར་བཞག་དཔེར་ན་ང་ཚོ་དགེ་སློང་བསླབ་པ་སྦྱིན་པ་ཟེར་རོ། བསླབ་སྦྱིན་ཟེར་གྱི་རོ། བསླབ་པ་སྦྱིན་པ་དེ་དགེ་འདུན་གྱི་ལས་བྱས་པའི་འབྲས་བུ་རེད་བ། དགེ་འདུན་གྱི་ལས་བྱས་ནས་བསླབ་པ་སྦྱིན་དགོས་རེད་བ། ཨོ་དེ་འདྲ་གི་ལས། བསླབ་སྦྱིན་ཅིག་ལ་ཡང་ཁྱོད་ཀྱིས་བསླབ་པ་སྦྱིན་པའི་ལས་བྱས་ཡོད་མ་རེད་ཟེར་སོང་ན། དེ་ནི་དེ། རྩོད་པའི་ཁོངས་གཏོགས་འདྲ་ཅིག་རེད་འགྲོ་བ། རྩོད་པའི་ཁོངས་གཏོགས་འདྲ་ཅིག་རེད་འགྲོ་བ་རེད། དེ་ཡིན་ན་ལྟུང་བ་དངོས་གཞི་སྐྱེ་གི་མ་རེད་དེ། ལྟུང་བ་ཕྱིས་སྐྱེ་གི་རེད་ཟེར་ཏེ་ཉེས་བྱས་སྐྱེ་གི་རེད་ཟེར། ལས་ཀྱི་འབྲས་བུ་ཟེར་ཏེ་བཞག་བཞག་ཨ་རེ། བསླབ་པ་སྦྱིན་པ་ལ། བསླབ་པ་སྦྱིན་པ་ལ་ཁྱོད་དགེ་འདུན་གྱི་བསླབ་པ་སྦྱིན་ཡོད་མ་རེད་ད། དེ་ཁ་མཆུ་ལངས་གི་ར་ཅིག་རེད་བ་ཡིན་གྱི་དེ། རེད་བ། ཨོ་དེ་ལས་ཀྱི་འབྲས་བུ་ལ་གནས་པ་ལ་དེ་མ་ཡིན་པ་ཉིད་ཀྱིས་ཀུན་ཏུ་སྤྱོད་པ་ལ་ནི་ཕྱིས་ཉིད་དོ། ཉེས་བྱས་རེད་བ་དེ་རེད་བཞག་སྐྱོ་ངོགས་བྱེད་པའི་ལྟུང་བྱེད་དོ། ད་གི་དེ་ལ་ཁྱིམ་པ་མར་ཆོས་བསྟན་པ་ལྟར་རེད་ད། སྟོན་པ་ལའོ་ད། ད་འདི་ག་དེ་ཁྱིམ་པ་མ་ལ་ཆོས་བསྟན་ན་ནི་ལྟུང་བྱེད་སྐྱེ་གི་རེད་ཟེར། སྟོན་པ་ལའོ། ག་རེ་བསྟན་དགོས་ཟེར་ན་ཆོས་སོ། ད་དོན་གཅིག་བྱས་ཚེ་ཁྱིམ་པ་མ་ལ་ཆོས་བསྟན་པ་དེ་ལ་ཆོས་དང་སྟོན་བྱེད་གཉིས་ཀ་ཡིན་གྱི་གོ་ས་སོ། ཨོ་ཆོས་སོ། ཨ་ན་ཆོས་ག་ཚོད་ཙམ་བསྟན་ན་སྐྱེ་རེད་ཟེར་ན་ཚིག་དྲུག་ལས་ལྷག་པར་རོ། ཚིག་ལྔ་ཙམ་བསྟན་ཆོག་གི་ཟེར་བ། ལྷག་པ་ཉིད་དུ་ཤེས་པ། ལྷག་པ་ཉིད་དུ་ཤེས་པ་ལའོ། དེ་ཡང་ཕ་རོལ་པོ་བསྟན་ས་དེ་གི་ཁོ་རང་ཚིག་དྲུག་ལས་ལྷག་པ་བསྟན་པ་དེ་ཁོ་རང་གི་ཧ་གོ་ཅིག་གོ་རེད། བསྟན་ས་དེ་གི་ད་ཚིག་དྲུག་ལས་ལྷག་པ་ཅིག་བསྟན་ཡོད་པ་ཁོ་རང་གི་ཧ་གོ་ཅིག་གོ་རེད། བསྟན་ས་དེ་གི། ལྷག་པ་ཉིད་དུ་ཤེས་པ་ལའོ། ཚིག་ལྔ་པ་ལ་ནི་རྩོམ་པ། ཚིག་ལྔ་པ་ལ་ནི་རྩོམ་པ་ལྔ་པ་ལས་སོ། འདི་ག་རེ་ཟེར་ན། ལ་ཞེ་ན་ཚིག་དྲུག་ལས་ལྷག་པ་ལ་ལྷག་པ་ཉིད་དུ་ཤེས་པ་ལ་ལྟུང་བ་འདི་འགྱུར་རོ་ཟེར་དང་ཅི་དེ་བྱེད། དེ་ཁོ་ན་ལ་འགྱུར་རམ་ཞེ་ན། ཕུང་པོ་ལྔ་སྟེ་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའོ་ཞེས་པ་ལྟ་བུ་ཚིག་ལྔ་པའི་ཆོས་ལ་ནི་རྩོམ་པ་ལྔ་པ་བས་ལྷག་པ་བསྟན་ན་ལྟུང་བྱེད་དུ་འགྱུར་རོ། འོ་ད་དེ་རེད་བཞག་དཔེར་ན་ང་ཚོ་ཕུང་པོ་ལྔ་ནི་གཟུགས་རེད། ཚོར་བ། འདུ་ཤེས། འདུ་བྱེད་ཟེར་དེ་ལབ་ནས་དེ་ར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 ྩོད་པ་རེ་རེ་དགོས་ཀྱི་འདུག་བ། དེ་འདྲས་ལབ་ནས་ད་དཔེ་ཐ་མ་ཐ་མ་དཔེར་ན་རྣམ་པར་ཤེས་པའོ་ཟེར་གྱི་ཚིག་ཅིག་བསྟན་གྱི་འདུག་བ། འོ་ཚིག་དེ་བསྟན་ནས་དེའི་མཇུག་དེ་མ་ཐག་ཏུ་ཚིག་ཅིག་བཏོན་སོང་ན་ལ་དེ་ནི་ཆོས་སྟོན་པ་གི་དེ་ལྟུང་བྱེད་དུ་འགྲོ་གི་རེད། ཡིན་ན་མིན་གཅིག་ཁོ་ལ་ལྟོས་ཏེ་ཚིག་དྲུག་ལས་ལྷག་པ་དགོས་མ་རེད། ད་ཇི་ལྟར་ཚིག་དྲུག་ལས་ལྷག་པ་བསྟན་དགོས་ཟེར་སྤྱིར་བཏང་བྱས། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའོ་ཟེར་ནས་ཚིག་ལྔ་ལབ་པ་བྱས། དེ་ལྔ་ལབ་ནས་ལྔ་པ་ཚིག་ལྔ་པ། རྣམ་པར་ཤེས་པའོ་ཟེར་གྱི་ཆོས་ཅིག་བསྟན་པ་རེད་བ། དེའི་མཇུག་ལ་ཡང་ད་ག་ཚོད་ཚིག་གང་ཡང་རུང་ཞིག་བསྟན་སོང་ན་ཡང་ཆོས་སྟོན་པ་དེ་འགྲོ་གི་རེད། འདི་དེ་རེད་ཤག་འདི། ཨ་རེ། ག་རེ་ཟེར་སོང་། ཚིག་ལྔ་པ་ལ་ནི་རྩོམ་པ་ལྔ་པ་ལས་སོ། བྱས་ཙང་ཚིག་ལྔ་ཡོང་གི་ཅིག་བསྟན་པ་ཡིན་ན་དེའི་གི་ལྔ་པ་དེའི་གི་མཇུག་ལ་དེ་ད་ག་ཚོད་ཚིག་གང་ཡང་རུང་ཞིག་བསྟན་སོང་ན། བསྟན་བྱེད་ཀྱི་ཚིག་དྲུག་ལྷག་པ་བསྟན་པ་ཟེར་གྱི་དེ་འགྲོ་གི་ཡོད་རེད། ད་འདི་ནས་མ་དེ་ཡིན་འདི་སྟེང་མ་འདྲ། ལྟུང་མེད་སྟེང་མ་འདྲ། མཁས་པས་གོང་ནས་གོང་དུ་དྲིས་པ་གཏན་ལ་དབབ་པ་བྱས་པ་དང་། རེད་བ། དེ་འདྲ་མ་ཆོས་སྟོན་པ་སྟོན་འོང་དུས་ད་གང་ལྟར་ཆོས་སྟོན་ས་དེ་གི་དོགས་པ་ཟ་ནས་མཁས་པ་དེ་ཚོ་གིས་ཡང་བསྐྱར་ཡང་ནས་ཡང་དུ་ཡང་དྲི་བ་བསྐུལ་བ་ཡོང་གི་རེད་བ། འོ་དྲི་བ་བསྐུལ་ཡང་དུ་ཡང་དུ་དྲི་བ་བསྐུལ་འོང་དུས་ད་དེ་ཚོ་དྲི་བ་དེ་ཚོ་རེ་རེ་ཚོ་ལན་དེ་འདྲ་བཏང་ན་དེ་ལ་ནི་ལྟུང་བྱེད་སྐྱེ་གི་རེད་ཟེར་ན་དེ་སྐྱེ་གི་མ་རེད། ཁོས་དྲི་བ་མང་པོ་བསྐུལ་འོང་དུས་དྲི་བ་མང་པོ་བསྐུལ་འོང་དུས་ད་ཚིག་དྲུག་ལས་ལྷག་པ་ལན་རྒྱབ་དགོས་ས་ཡོང་གི་རེད་བ། སྟོན་དགོས་ས་ཡོང་གི་རེད་བ། འོ་དེ་ལྟ་བུ་ལ་ཡང་ལྟུང་བ་ཡོད་མ་རེད། མཁས་པས་གོང་ནས་གོང་དུ་དྲིས་པ་གཏན་ལ་དབབ་པ་བྱས་པ་དང་། སློབ་གཉེར་གསོད་པ་ཉིད་དང་ཟེར་ཏེ་ཡང་མ་བསླབ་ས་དེ་ལ་ཁྱོད་ར་ཤིན་མ་གྲུབ་མང་པོ་ལབ་ན་མ་གཏོགས་ཧ་མ་གོ་གི་དེ་འདྲ་ཡོང་གི་རེད་བ། སློབ་མཁན་གྱི་ད་གསར་པ་དེ་ཚོ་ལ་གསར་བུ་བ། འོ་དེ་ཚོ་ལ་ཡང་ཡང་དུ་ཡང་དུ་ལབ་ཚིག་དྲུག་ལས་ལྷག་པ་ལབ་ན་ལ་དེ་ལྟུང་བ་སྐྱེ་གི་མ་རེད། ཁ་ཏོན་ཞུ་བ་དང་ཟེར་ཏེ་ད་ཁོ་རྟག་ཏུ་ཡག་པོ་ཡག་པོ་ཡང་ཡང་བསྐྱར་སྦྱང་ཡག་གི་ཆེད་དུ་པའི་ཁ་སང་ང་ཚོ་ལུང་འདྲ་བ་དེ་འདྲ་ཡོང་རེད་བ། ལུང་འདྲ་བ་དེ་འདྲ་གནང་དེ་བྱས་ན་དེ་ལ་སྐྱེ་གི་མ་རེད། ཁ་ཏོན་ཞུ་བ་དང་། དམིགས་ཀྱིས་འདྲི་བ་དང་། ད་དམིགས་སུ་བཀར་འདི་ག་རེ་རེད་འདི་ག་རེ་རེད་དེ་འདྲའི་དྲི་བ་འདྲ་མི་འདྲ་ཡོང་བ་རེད། འོ་ད་དེ་ཚོ་ལ་ལྟུང་བ་མེད་ཟེར་འདུག་དམིགས་ཀྱིས་འདྲི་བ་དང་། ཨ་ནི། དུས་ཁྲིམས་ཕོག་པ་དང་། དུས་ཁྲིམས་ཕོག་པ་ཟེར་དུས་དེ་ཟེར་བཞག་དཔེར་ན་དགེ་བསྙེན་འདྲ་བ་དགེ་ཚུལ་འདྲ་བ་དང་དེ་འདྲ་སྒྲུབ་དུས་ཁོ་རྗེས་ཟློས་བྱེད་དགོས་འདྲ་མང་པོ་ཡོད་རེད་བ། རེད་བ། དགེ་བསྙེན་དང་དགེ་ཚུལ་སྒྲུབ་དུས་ནི་བདག་བསྐྱེད་སྐྱབས་འཇུག་གཞན་འཇུག་ཟེར་འདྲ་བ་དེ་ཚོ་དྲུག་ལས་ལྷག་པ་དགོས་ཀྱི་ཡོད་རེད་བ་ད། དགོས་ཀྱི་རེད། འོ་དེ་འདྲ་གི་ད་ལན་གཉིས་གསུམ་མང་པོ་བྱེད་དགོས་ན་འོ་ད་དེ་ལ་ཡང་དེ་ལྟུང་བ་བྱས། ཡོང་བཤད་པ་དག་ནི་མ་ཡིན་ནོ། ཡང་མི་སྦྱིན་བདག་དེ་ཚོ་རྩ་ལ་གང་ཚེ་བསོད་སྙོམས་དེ་ཚོ་བཞེས་ཚར་དེ་ཚོ་ཡོང་བཤད་དགོས་ར། ཁོ་ཚོ་ང་ཚོ་ནང་བསྔོ་བ་གནང་དགོས་ར། བསྔོ་བ་གནང་ནས་ད་ཆོས་བཤད་དགོས་ར་ཡོང་། འོ་དེ་ཚོ་ལ་ལྟུང་བ་ཨ་ཞེ་མེད། ད་ནམ་རྒྱུན་ང་ཚོ་ཡིན་ན་ཡོང་བཤད་ཀྱི་ཚུལ་དེ་ནམ་རྒྱུན་ཇ་འཐུང་ཟེར་དེ་ཡིན་ནམ་ཤེས་རབ་སྙིང་པོ་ཅིག་འདོན་དང་འོ་དེ་ཡོང་བཤད་ཀྱི་ཚུལ་ཡིན་ཟེར་གྱི་ཡོད་ར་བ། རེད། ཡོང་བཤད་དེ་ཚོ་མང་པོ་བཤད་ཡོད་ར། ད་སྦྱིན་པ་རབ་བདུན་འདོན་དགོས་ཟེར་ར་བ་ནི་ག་རེ་ཅིག་རྒྱུན་ཆགས་གསུམ་པོ་འདོན་དགོས་ཟེར་དེ་ཡོང་དེ་འདྲ་བཤད་ཁོ་ཚོ་ཁག་མང་པོ་ཞིག་འདུག་དཔེར་ན་ང་ཚོ་འདི་ཚོ་ཆུ་འདྲ་པོ་དེ་འདྲ་ལེན་ན་ལ་དུ་བ་ལ་ཆུ་དེ་ལ་གནས་མཁན་གྱི་ལྷ་དེ་ཚོ་ལ་ཆུ་ལེན་ག་ལ་དངོས་གནས་ཟིན་དེ་ཚོ་ལ་ཆོས་བཤད་དགོས་འདུག་རྒྱུན་ཆགས་གསུམ་པ་འདྲ་པོ་དེ་འདྲ་བཤད་དགོས་འདུག་ཨ་ནི་དེ་འདྲ་ཅིག་ཁང་པ་རྒྱབ་ས་འདྲ་པོ་དང་དེ་འདྲ་ཅིག་ཤིང་འདྲ་པོ་དེ་འདྲ་བཅད་དགོས་ཀྱི་ཡིན་ན་ཡང་དེའི་རྩ་ལ་ཡང་ལ་དེ་བྱེད་དགོས་འདུག་ཁོ་ར་བ་ཆོས་བཤད་དགོས་འདུག་རྒྱུན་ཆགས་གསུམ་པ་འདྲ་པོ་དང་ཅིག་དེ་འདྲ་བ་དེ་འདྲ་གི་རིགས་ཟེར་བ་དེ་འདྲ། མ་བྱེད་དགོས་འདི་དགོས་དང་། མ་བྱེད་དགོས་འདི་གང་ལྟར་ལྷ་ཀླུ་གཞི་བདག་དེ་ཚོ་ལ་ད་གང་ལྟར་ཁོ་ལ་ཆོས་བཤད། ཨ་ནི་དེ་ཤིང་འདི་ད་ང་ཚོ་མ་བཅད་ཆོག་ཟེར་གནང་བ་ཞུས། ཨོ་དེ་འདྲ་བྱས་གནང་བ་ཞུས་ནས་དེ་ནི་ཁོས་གནང་བ་ཞུས་ནས་དེ་ནི་ཤིང་འདི་བཅད་ཡོང་འགོ་བརྩམས། བཅད་ཡོང་དུས་ཡང་དེ་ལ་ཤིང་དེ་ལ་རྟགས་མཚན་མ་འདྲ་པོ་དེ་འདྲ་བྱུང་ན་ཡང་བཅད་མ་ཆོག་ཟེར་འདུག་ཤིང་དེ་ག་ལ་ཅིག་ཁྲག་བྱུང་བ་འདྲ་པོ་དང་ཤིང་གི་ལོ་མ་དེ་ཚོ་དེ་གློ་བུར་དུ་ལྷག་པ་འདྲ་པོ་དང་དེ་འདྲའི་རྟགས་མཚན་མ་བྱུང་ན་དེ་ནི་ཁོ་རེ་ག་ས་དེ། ཁོས་ད་ང་ཚོ་མ་ཟེར་མ་བློས་བཏང་ངོ་མ་རེད་བ། ཨོ་དེ་འདྲ་རེད་ཡིན་ན་དེ་ནི་བཅད་མ་ཆོག་ཟེར་བཞག་དེ་ད་ལྟ་འདི་གཤམ་དུ་བ་ཅིག་འདུག་ཨོ་ད་དེ་འདྲ་གི་ཡོང་བཤད་རེད་དེ། ཚིག་ནི་ལྔ་དྲུག་ལྷག་ན་ལ་ད་དེ་ལྟུང་མ་བྱེད། ཡོང་བཤད་པ་ནི་མ་ཡིན་ནོ། ནི། གནས་གཞན་དུ་ནི་སྔ་མ་མ་བྱས་པ། གནས་གཞན་དུ་ནི་སྔ་མ་མ་བྱས་པ་ཉིད་ནོ། ད་འདི་ཡིན་པ་རེད། གནས་གཞན་ཚུལ་དེ། འདུལ་བ་འདྲ་ཅིག་ལ་ཁྱིམ་པ་དེ་ལ་རེད་བ། འདུལ་བ་གནས་འདི་འདྲ་ཅིག་ལ་ཁྱིམ་པ་དེ་ལ་ཚིག་གསུམ་ཙམ་ཞིག་བསྟན། དེ་ནས་ས་ཆ་གནས་ཕར་ཙམ་འགྲོ་ཚིག་བཞི་ཙམ་བསྟན་སོང་ན། ཨ་ནི་ཁོ་བསྡོམས་ནས་གང་ལྟར་དྲུག་ལས་ལྷག་པ་རེད་པ་རེད་བ། ཨོ་དེ་ཡིས་དེ་ནི་འགྲོ་གི་མ་རེད། ཨོ། ཁྱིམ་ག་ས། བུད་མེད་ལ་ད་ཁྱོ་མེད་ཆོས་སྟོན་པ་དེ་འགྲོ་གི་མ་རེད། གང་ལྟར་གནས་གཅིག་ལ་བསྟན་དགོས་ཟེར་བ། ཚིག་དྲུག་ལས་ལྷག་པ་བསྟན་ས་དེ་གནས་གཅིག་ལ་བསྟན་དགོས་ཟེར་བ། ཨོ་གནས་གཞན་ལ་བལྟས་ཚེ་གནས་གཞན་ལ་བལྟས་ཚེ་ན་དེ་གི་སྔ་མ་དེ་བྱས་པ་གོ་ཆོད་མ་རེད། གནས་གཞན་དུ་ནི་སྔ་མ་མ་བྱས་པ་ཉིད་དོ། སྔ་མ་ད་ཆོས་མ་ཤེས་པ་དང་འདྲ་བ་རེད་འགྲོ། དེ་ནི་ད་སྟོན་པའི་ལྟུང་བྱེད་དོ། ད་གང་ལ་མ་སྟོན་པའི་ལྟུང་བྱེད་བྱས། ད། ད་འདོན་པའི་ལྟུང་བྱེད་མ་རེད། འདོན་པའི་ལྟུང་བྱེད་ད་འདི་རེད། དེ་ཞེ་དྲག་མ་གཏོགས་ངོ་མ་འདོན་ཞེས་རེད་བ། བསྙེན་པར་མ་རྫོགས་པ་དང་ཅིག་ཅར་རམ་མཇུག་ཏུ་སྟོན། མཇུག་ཏུ་སྟོན་བྱེད་དུ་གྱུར་པའི་ཆོས་དང་ཡི་གེ་ཡང་འདོན་ནའོ་ས། འདོན་པའི་ལྟུང་བྱེད་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། བསྙེན་པར་མ་རྫོགས་པ་དང་། ཡང་མིན་ན་ཉམས་རྫོགས་སུ་འདོན་པ། ཡང་མིན་ན་མཇུག་ཐོགས་སུ་འདོན་པ་ཟེར་ཏེ། དགེ་སློང་ཁོ་རང་གི་མཇུག་ལ་འདོན། མ་བསླབ་ས་སྦྱོར་བ་དེའི་སྔོན་ལ་འདོན་ཤེ་ན། ཨོ་དེ། དེ་ནི་དེ་གཅིག་རེད་ཟེར་རེད། ད་དེ་འདོན་བཅུག་རྒྱུ་དེ་ག་འདྲ་རེད་དགོས་ཟེར་ན། སྟོན་བྱེད་དུ་གྱུར་པའི། དེ་ཅི་ཆོས་དང་སྟོན་བྱེད་གཉིས་མུ་བཞི་བཞག་སོང་ང་། སྟོན་པས་བྱས་བཞག་པའི་ཆོས་ཡིན་ན་འདྲ། དེ་མིན་པའི་ཡི་གེ་དེ་འདྲ་ཡིན་ན་འདྲ། ཨོ་དེ་འདྲ་གང་ཡང་རུང་བ་ཅིག་དེ་ནའོ། མི་འདོད་བཞིན་དུ་གྲུབ་པ་ནི་མ་གཏོགས་སོ། ད་དེ་མ་གཅིག་པུ་མི་འགྲོ། ད་ང་སོ་སོའི་པ་གཞན་པ་བསླབ་པ་ཡིན་ན། ད་ཁོས་ང་ཚོ་མ་ཟད་དང་དུ་བླངས་ནས་འདོན་དགོས་དགོས་རེད་བ། དང་དུ་བླངས་ནས་འདོན་ན། མཉམ་དུ་དང་སྔོན་འདོན་ཆོག་གི་མ་རེད་བ། ཁོས་མི་འདོད་བཞིན་དུ་འདོན་པ་ཡིན་ན། ད་བྲེལ་གི་སོང་རེད། འདོན་ནས་ནི་ཁོས་སྔོན་ལ་འདོན་དགོས་ཡ་རེད་བ། ད་རྗེས་སུ་འདོན་དགོས་ཡ་དེ་འདྲ་ཡོང་གི་རེད་བ། ད་དེ་ལ་ལྟུང་བ་ཡིན་ཟེར་བ་རེད། དེ་ནི་རྗེས་སུ་ཉན་དུ་གཞུག་པ་བྱ་བ་འདོན་པ་ཡང་ངོ་། ཡ་ད་ནང་དེ་བཞག་ཡ་ལེ། འདོན་པའི་ལྟུང་བྱེད་འོག་ལ་བཞག་ཞུ། དེ་ཁྲིམས་གྲོགས་མེད་པ་དེ་འདྲ་བསྟན་ཟིན། ད་ང་ཚོ་ད་ག་ས་བུད་མེད་དང་འབྲས་བུ་ཆགས་ནས་རྒྱུ་ཚ་འཁྲིག་པ་གི་ད་དེ་འདྲ་གི་ད་དེ་བཞིན་ཡང་དགག་བྱ་ཡོད་ཟེར། རེད་བ། ཁོ་ཁྲིམས་གྲོགས་མེད་པ་རེད། ད་ཁྲིམས་གྲོགས་མེད་ཙང་ནི་དེ་འདྲ་བྱས་ནས་ད་བུ་ཤི་ར་བ་འབྲས་བུ་འདྲ་པོ་ཆགས་ཟིན་ནས་རྒྱུ་ཚ་མི་གཙང་བ་སྤྱོད་ཡ་འདྲ་པོ་དང་། ད་དེ་འདྲ་གི་འཁྲིག་ཚིག་སྨྲ་བ་འདྲ་པོ་དང་། དེ་ནི་བུད་མེད་ལ་བརྟེན་པའི་ལྟུང་བ་སྐྱེ་ཡ་དེ་འདྲ་ཡོད་རེད། དེ་འདྲའི་དགག་བྱ་ཡོད་ཟེར། བསོད་སྙོམས་དགེ་སློང་ཕྲ་མ་དང་། སྐྱོ་ངོགས་བྱེད་དང་སྟོན་པ་དང་། འདོན་དང་། འདོན་པའི་ལྟུང་བྱེད་རྫོགས་སོ་ཟེར་བ། ད་གནས་ངན་ལེན་བཅུ་པའི་རྩ་བ་དེ་རེད། མཚམས་འདྲ། གནས་ངན་ལེན་སྤྱོད་པའི་གི་ལྟུང་བྱེད་རྩ་བ་རྩ་བ་དེ་སྡོམ་མ་རེད་ད། འདི་འདུག་བ་དེ། འདོན་པའི་ལྟུང་བྱེད་དོ་ཟེར་ཡན་ཆད་རྫོགས་ཚར་ཡིན་པ། དགེ་སློང་དང་དགེ་སློང་མ་དེ་ག་ས་སྡིག་ཅན་དག་ཁྱིམ་དུ་སོ་སོར་གོ་བར་བྱེད་པ་བསྐོ་བར་བྱའོ་ཟེར། ད་ག་འདྲ་ག་འདྲ་གནས་ངན་ལེན་སྤྱོད་པའི་ལྟུང་བྱེད་ཟེར་དེ་ཡིན་པ། ཨོ། གནས་ངན་ལེན་ཟེར་དེ་ད་ག་འདྲ་ལྟུང་བ་ཕམ་པ་དང་ལྷག་མ་ལ་སོགས་པའི་ལྟུང་བ་དེ་ཚོ་བསྙེན་པར་མ་རྫོགས་པ་ལ་ཡང་གང་བྱུང་མང་བྱུང་ཤེས་པ་བྱེད་རོགས། རེད་བ། དགེ་སློང་གཅིག་གཅིག་གཅིག་ལ་ལྟུང་བ་འདི་འདྲ་བྱོས་རེ། གཉིས་གཉིས་འདི་འདྲ་བྱོས་རེ་ཟེར་ནས་བསྙེན་པར་མ་རྫོགས་མཁན་དེ་ཚོ་ལ་ཤེས་པ་བྱེད་རོགས། འོ་དེ་ལ་གནས་ངན་ལེན་སྤྱོད་པ་ཟེར་ག་རེད། འོ་ད་དེ་ཡིན་ཙང་དེའི་ཁོངས་ད་དེའི་ཁོངས་སྔོན་ལ་ཡ་ཨ་ལས་དངོས་གཞི་དེ་ལ་དེ་ག་ས། གནས་ངན་གྱི་ལྟུང་བ་དངོས་གཞི་མ་ཤེས་གོང་ནས་སྔོན་ལ་དེ་བསླབ་བྱ་དེ་ཡིན་པ་འདྲ། འདི་བསླབ་བྱ་ཡིན་ཟེར་འདུག་བ། དགེ་སློང་དང་དགེ་སློང་མ་སྡིག་ཅན་དག་ཁྱིམ་དུ་སོ་སོར་གོ་བར་བྱེད་པ་བསྐོ་བར་བྱའོ། ད་ཁྱིམ་པ་སུན་འབྱིན་བྱེད་མཁན་གྱི་དགེ་སློང་དེ་འདྲ་ཡོང་རེད་བ། ཁྱིམ་པ་སུན་འབྱིན་བྱེད་མཁན་གྱི་ཁྱིམ་པ་མ་དད་པ་བྱེད་མཁན་གྱི་དགེ་སློང་དང་དགེ་སློང་མ་དེ་འདྲ་ཡོང་རེད་བ། ཨོ་ད་དེ་འདྲ་ཡོད་ན་དེ་ཚོ་ནི་ཁྱིམ་གྱི་ནང་ལ་ཡ་ཁྱིམ་པ་མ་དད་པའི་ལས་བྱེད་ཀྱི་འདུག་ན། ཁྱོད་རང་དེ་འདྲ་ཁྱིམ་པ་མ་དད་པའི་ལས་བྱེད་ཀྱི་འདུག་ད་ཟེར་ནས་དེ་འདྲ་ལབ་མཁན་གྱི། དགེ་སློང་ཅིག་དགེ་འདུན་གྱི་ནི་བསྐོ་དགོས་རེད་གསུངས་པ་རེད། དེ་ལ་བསླབ་བྱ་རེད་གསུངས་ནས། དགེ་སློང་དང་། དགེ་སློང་དང་དགེ་སློང་མ་སྡིག་ཅན་དག་ཟེར། ད་ཁྱིམ་པ་སུན་འབྱིན་བྱེད་མཁན་གྱི་དགེ་སློང་དང་དགེ་སློང་མ་དེ་འདྲ་ཡོང་རེད་བ། ཨོ་དེ་ཚོ་ལ་ཁྱེད་རང་གིས་དེ་འདྲ་བྱེད་ཀྱི་འདུག་ད་ཟེར་ནས་ཁྱིམ་པ་དེ་ཚོ་ལ་ཡ་ད་དགེ་སློང་དེ་འདྲ་གི་ཁ་ལ་ཉན་རྒྱུ་ཡོད་མ་རེད། ཁོ་ཚོས་ཕ་གི་ཡག་པོ་ལབ་གི་མ་རེད་ཟེར་བ། ད་དེ་འདྲ་གི་བཤད་མཁན་ཅིག་དགེ་སློང་ཞིག་བསྐོ་དགོས་རེད། སོ་སོ་གོ་བར་བྱེད་པ་བསྐོ་བར་བྱའོ། ད་དེ་བསྐོ་ཚར་སོང་ན་ནི་དེ་གི་ད་དགེ་སློང་དང་དགེ་སློང་མ་ཁྱིམ་པ་སུན་འབྱིན་བྱེད་མཁན་དེ་ལ་ནི་ག་རེ་ག་འདྲ་ལབ་དགོས་རེད་ཟེར་ན། ཁྱིམ་རྣམས་སུ། སོ་སོ་གོ་བར་བྱེད་པའི། ཚེ་དང་ལྡན་པ་དག་ཨ་རེ། སོ་སོ་གོ་བར་བྱེད་མཁན་དེ་ད་དེ་བསྐོས་བཞག་དགེ་སློང་དེ་རེད་བ། ཨོ་སོ་སོ་གོ་བར་བྱེད་པའི་ཚེ་དང་ལྡན་པ་དག་ཁྱེད། ཁྱེད་ཉོན་ཅིག་ད་ལྟ་འདི་དགེ་སློང་དང་དགེ་སློང་མ་དང་ནི་ཁྱིམ་པ་དང་དེ་ཚོ་གང་ག་ལབ་དགོས་འདྲ། ཉོན་ཅིག་ཁྱིམ་རྣམས་སུ་ཁྱིམ་པ་སུན་འབྱིན་བྱེད་པ་དང་། དགེ་སློང་དང་དགེ་སློང་མ་འདི་ཚོ་གིས་ནི་ཁྱིམ་པའི་གནས་སྐབས་སུ་ཁྱིམ་པ་སུན་འབྱིན་པ་བྱེད་ཀྱི་ཡོད་རེད། གནས་རྣམས་སུ་ཟེར་དུས་ང་ཚོ་གནས་ཟེར་ད་དགེ་འདུན་གྱི་གནས་ལ་ཡ། ཡང་དགེ་འདུན་གྱི་གནས་ལ་ཡ་ཡང་དགེ་འདུན་ལ་མ་དད་པའི་ལས་ཀ་བྱེད་ཀྱི་ཡོད་རེད། གནས་རྣམས་སུ་གནས་སུན་པར་བྱེད་པ་འདི་ལྟ་སྟེ། དཔེར་ན། འབྲས་སཱ་ལུའི་ཞིང་ཕུན་སུམ་ཚོགས་པ་ལ། ད་འབྲས་སཱ་ལུ། རོ་འབྲས་སཱ་ལུ་ཟེར་ད་དེ་ཟེར་བ་ར། འབྲས་སཱ་ལུ་ཟེར་ན། འབྲས་སཱ་ལུ་ཟེར་ན་འབྲས་པགས་པ་མ་བཤུས་པ་དེ་ཟེར་བ། སཱ་ལུའི་ས་བོན་ཟེར་ན་འབྲས་པགས་པ་མ་བཤུས་པ་དེ་ཟེར་བ། ད་ག་འདྲ་འབྲས་ཀྱི་ཞིང་ཁ་ཕུན་སུམ་ཚོགས་པ་བྱས་ན་དེ་ལ་ཡ་ད་སེ་ར་འདྲ་པོ་བཏང་པས་ཅིག་བྱས་ན་ཁོ་རྩ་མེད་བཟོ་ཕན་མ་ཐོགས་བཟོ་གི་ཡོད་རེད་བ། ཨོ་དེ་ནང་བཞིན་གྱི་དགེ་སློང་དེ་ཚོ་གིས་དེ་འདྲའི་ཁྱིམ་པ་དང་དགེ་འདུན་དེ་ཚོ་མ་དད་པའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད། ད་དོན་དག་བརྗོད་ཡ་དེ་དེ་བརྗོད་དགོས་འདུག་བ། འབྲས་སཱ་ལུའི་ཞིང་ཕུན་སུམ་ཚོགས་པ་ལ་སེར་བའི་འཁོར་ལོ་མི་བཟད་པ་བབས་ན། འདི་ལྟར་འབྲས་སཱ་ལུ་དེ་ཉིད་ཤིན་ཏུ་མ་དང་། ཤིན་ཏུ་མ་ཟེར་དུས་ག་ད་མཐུ་ཆུང་བ། འབྲས་ཀྱི་ཞིང་ཁ་ལ་ཡོད་པ་ན་སེ་ར་བཏང་དེ་བྱས་ན་འབྲས་དེ་ཚོ་ཡག་པོ་ཡོད་མ་ཡོང་བ་བྱས་ནས་ཁོ་ནུས་པ་ཆུང་རུ་བཏང་གི་ཡོད་རེད་བ། ཨོ་དེ་འདྲ་ཡིན་ཙང་དེ་ལ་མ་ཤིན་ཏུ་མ་ཟེར། ཤིན་ཏུ་མ་དང་། ནི་ཆུད་ཟ་བ་དང་ཟེར་ཏེ་ཕན་མ་ཐོགས་འཕྲོ་བརླག་བཏང་གི་ཟེར་བ་རེད། ནི་ཚུལ་མ་ཡིན་པས་མ་རུང་བར་གྱུར་པ་དང་། ཁོ་སེ་ར་བཏང་བ་དང་དེ་ཚོ་ད་འདི་བཅུ་པོ་གི་རེད་བ། འབྲས་དེ་ཚོ་ཕུན་སུམ་ཚོགས་པ་ཡོང་ཡག་གི་ཚུལ་དང་མི་མཐུན་པ་ཅིག་རེད་བ། ཨོ་དེ་གི་དེ་ཁོ་མ་རུང་བ་ཅིག་རེད། ད་དེ་ན་ཡང་སྐྱོ་དཔེ་གཅིག་བརྗོད་ལ། བུ་རམ་གྱི་ཤིང་ཕུན་སུམ་ཚོགས་པ་ལ་ནད་ཀྱི་རིགས་དམར་པོ་ཞེས་བྱ་བ། ང་ཚོ་ཞིང་ཁ་དེ་ཚོར་རྩྭ་རྒྱབ་ཟིན་ཅིག་རྒྱག་ཡོད་རེད་བ། དོན་དུ་དེ་ཚོ་དམར་པོ་རེད་འདྲ་རྩྭ་རྒྱབ་ཟིན་ཅིག་རྒྱག་ཡོད་རེད་བ། འོ་དེ་འདྲ་རྒྱབ་སོང་ན་ད་ག་རེ་ཟེར་ན་བུ་རམ་ཤིང་ཁ་དེ་མར་ཉམས་འགྲོ་གི་རེད། ཞེས་བྱ་བ་བྱུང་ན། འདི་ལྟར་བུ་རམ་ཤིང་དེ་ནི་ཤིན་ཏུ་མ་དང་། ནུས་པ་ཆུང་བ་དང་ནི་ཆུད་ཟ་བ་ཟེར་འཕྲོ་བརླག་འགྲོ་བ་དང་། ཚུལ་མ་ཡིན་པས་མ་རུང་བར་གྱུར་པ་ལྟ་བུ་དག་ཡོད་ཀྱི། ཚེ་དང་ལྡན་པ་དག་ཁྱེད་ཅག་དགེ་སློང་འདི་དང་དགེ་སློང་མ་འདིས། ད་ལྟ་འདི་ཁྱིམ་པ་སུན་འབྱིན་བྱེད་མཁན་གྱི་དེའི་ཁ་ཐུག་ལ་གཅིག་པུ་གཅིག་དགེ་སློང་མཚན་གཞི་ཅིག་འདུག་བ། དགེ་སློང་ཁ་ཅིག་དགེ་སློང་མ་སེམས་མ་སེམས་ཀྱི་ཅིག་དང་དགེ་སློང་ཁ་ཅིག་ཁྲེ་ཅིག་ཅིག་སེམས་ཀྱི་ཅིག་དགེ་སློང་མིང་གཉིས་ཅིག་སྨོས་བཞག་འོ་ད་ལྟ་དགེ་སློང་འདི་དང་འདི་ལྟ་བུ་གིས་ཟེར་བ། དགེ་སློང་འདི་དང་དགེ་སློང་མ་འདིས་བསྟན་པའི་ཚོད་མ་འཛིན་ཅིང་། ཁོ་ཚོ་གིས་ད་ང་ཚོ་བསྟན་པའི་སངས་རྒྱས་ཀྱི་བསྟན་པའི་ཚུལ་ཧ་གོ་གི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་དང་བཅས་པ་དེ་འགལ་འགྲོ་གི་ཡོད་དམ་མེད་ཀྱི་ཚུལ་ཧ་གོ་གི་ཡོད་མ་རེད། ཚུལ་མ་འཛིན་ཅིག་འདི་དག་དགེ་སློང་འདི་དང་དགེ་སློང་མ་འདི་ནི་ཡོས་ཚིག་པ་བཞིན་དུ། དེ་ཡོས་ཚིག་སོང་ན་ཁོ་ཡོས་ཚིག་སོང་ན་ཁོ་ལ་མྱུ་